ཀོ་ཤན་དང་པོ་དེ་ཁྱེད་རང་ཚོ་ང་ལ་ཅི་བྲིས་འདུག་ཟེར་ན་ཚོས། ཨོ་ཡ། What is the Buddhism ཟེར་རེད། རེད་པ། ཡ་ད་ནང་པ་ཟེར་མཁན་དེ་གང་ཟེར་རེད་ཟེར་ན། Buddhism ཟེར་དེ་གང་སྤྱིར་བཏང་གི་ཆོས་ལུགས་རེད་པ། ཆོས་ལུགས་རེད། དེ་ཡིན་དུས་ཙང་ང་རང་ཚོ་Buddhism ཟེར་མཁན་དེ་ཆོས་ལུགས་ནང་པའི་ཆོས་ལུགས་ཟེར་མཁན་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་ཧིན་དུ་ཛིམ་ཁྲི་སི་ཊན་དང་དེ་ནང་བཞིན་གྱི་ང་རང་ཚོ་གི་འདི་གི་དེ་ནས་མུ་སི་ལིམ་ལ་སོགས་པའི་གི་དེ་ནས་ཁྲི་སི་ཊན་ལ་སོགས་པའི་གི་ད་ལྟ་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། དེ་ནི་ནང་ནས་ཆོས་ལུགས་ཆེན་པོ་བཞིའི་ནང་ནས་འཛམ་བུ་གླིང་གི་ཆོས་ལུགས་ཆེན་པོ་བཞིའི་ནང་ལ་བུ་དྷི་ཛིམ་ཟེར་ན་གང་རེད་ཟེར། ད་ཁྱེད་རྣམ་པ་གི་དྲི་བ་དང་པོ་དེ་རེད། དེ་དངོས་གནས་ཀྱི་ཡག་པོ་རེད། ང་རང་ཚོ་བུ་དྷིསི་རེད། བུ་དྷིསི་ཟེར་ན་བུ་དྷིསི་ཟེར་མཁན་དེ་ག་རེ་རེད་ཟེར་ནས་ཧ་གོ་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས་པས་དེ་ཧ་མ་གོ་བ་ཆོས་དེ་ནི་བུ་དྷིསི་ཟེར་མཁན་དེ་གང་ཡིན་པ་ཧ་མ་གོ་ན་ང་རང་ཚོ་སྐྱོ་བོ་རེད། དེ་ཡིན་དུས་གང་ལ་ཡ་ད་བུ་དྷི་ཛིམ་ཟེར་མཁན་དེ་རི་ལི་ཇན་ཟེར་བ་ད་ང་རང་ཚོ་ཡིན་ན་ཆོས་ལུགས་ཟེར་བ་རེད། རི་ལི་ཛིམ་ཟེར་མཁན་ཆོས་ལུགས་ཟེར་བ་རེད། ཆོས་ལུགས་ག་འདྲ་ཟེར་ད་ཡ་དང་པོ་ཉེ་ཤོས་ང་རང་ཚོ་ཧ་གོ་བར་བྱ་བ་ལ་ཆོས་ལུགས་ཟེར་མཁན་ག་འདྲ་རེད། ང་རང་ཚོ་གི་སྤྱིར་བཏང་གི་ད་ལྟ་ཁྲི་སི་ཊན་ཟེར་མཁན་འདྲ་བོ་དང་ཧིན་དུ་ཟེར་མཁན་དེ་ཆོས་ལུགས་དེ་ག་འདྲ་རེད་ཟེར་ན། ཁོང་ཚོའི་ཆོས་ལུགས་དེ་པུ་ཛ་པཱ་ཊ་ཟེར་ཏེ་ཊི་ཀ་རྒྱབ་ནི་པུ་ར་པུ་ར་སྐྲ་བྲེགས་འོ་ཡ་ཟེར་དུག་ལོག་དཀར་པོ་གོན་འོ་དེ་འདྲའི་གི་ཆོས་ལུགས་ཅིག་རེད། ང་རང་ཚོ་ཡང་མེད་ན་ཡོད་རེད། ཕྱག་འཚལ་རྒྱུ་སྐོར་ར་རྒྱབ་རྒྱུ་ལ་སོགས་པའི་གི་དེ་འདྲའི་གི་ཆོས་ལུགས་ཅིག་དང་། དངོས་གནས་ཀྱི་ནང་པ་སངས་རྒྱས་ཀྱི་ཆོས་དེ་དེ་ཙམ་མ་ཡིན་པ། ནང་པ་སངས་རྒྱས་ཀྱི་ཆོས་དེ་གང་རེད་ཟེར་ན་དངོས་པོའི་གནས་ཚུལ་ལ་བརྟེན་ནས་འཇུག་རྒྱུ་གི་ཆོས་ཅིག་ཡིན་དུས། འདི་ཙམ་གྱིས་མ་ཚད་པ་རེད། གང་ཟེར་ཟེར་ན། ཆོས་ལུགས་ཙམ་མ་ཡིན་པ་ཆོས་ལུགས་ལ་ཇི་ལྟར་ང་རང་ཚོ་ཅི་ལྟར་པ་སུ་པ་ཏི་ལ་སོང་དེ་ནས་ཊི་ཀ་རྒྱབ་ནས་ཅི་ན་ཆོས་ལུགས་ཡིན་ཟེར་བ་རེད། ཧིན་དུ་ཚོ་ནི་ཨོམ་བགྲང་རྒྱུ་ལ་སོགས་པ་དེ་ཚོ་ཆོས་ལུགས་ཡིན་ཟེར་བ་རེད། ང་རང་ཚོ་བསམ་བློ་བཏང་ན་ཕྱག་འཚལ་རྒྱུ་སྐོར་ར་རྒྱག་རྒྱུ་ལ་སོགས་པ་ཆོས་ལུགས་ཡིན་ཟེར། དེ་ཚོ་ཡང་ཆོས་ལུགས་ཅིག་རེད། ཆོས་ལུགས་ཀྱི་པཱར་ཊི་ཅིག་རེད། ཆོས་ལུགས་དེ་ཡོངས་སུ་རྫོགས་པ་མ་རེད། ནང་པ་སངས་རྒྱས་ཀྱི་ཕྱག་འཚལ་རྒྱུ་སྐོར་ར་རྒྱག་རྒྱུ་ལ་སོགས་པའི་ཆོས་རེད་པས་ཟེར་ན་ཆོས་རེད། ཡིན་ན་ཡང་ཕྱག་འཚལ་རྒྱུ་སྐོར་ར་རྒྱག་རྒྱུ་ཐམས་ཅད་ཀྱི་དང་པོ་བེའུ་ཅིག་དགོས་རེད་མ་གཏོགས་དེ་བེའུ་དེ་ཧ་མ་གོ་ནས་ཕྱག་འཚལ་སྐོར་ར་རྒྱག་གི་ཡིན་ན་ཡང་ཕྱོགས་རྒྱག་རྒྱུ་དོན་དག་ཧ་མ་གོ་ན་ཏོག་ཏོག་མིན་གྱི་རང་རང་དཀའ་ལས་ཁག་གི་འདྲ་བོ་ཞིག་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཚང་མས་གོ་དགོས་རྒྱུ་དེ་ག་རེ་དགོས་རེད་ཟེར་ན། འོ་ཡ་དེ་ཡིན་དུས་གང་ལ་ཆོས་ལུགས་ཟེར་མཁན་དེ་རི་ལི་ཇན་ཟེར་མཁན་དེ་ག་འདྲ་རེད་ད། ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལུགས་ཟེར་མཁན་དང་ཆོས་ལུགས་མུ་སྟེགས་ཀྱི་ཆོས་ལུགས་ཟེར་མཁན་དེ་གཅིག་པ་རེད་དམ་མ་རེད་ད། དང་པོ་དེ་དེ་ཧ་གོ་རྒྱུ་དེ་གལ་ཆེན་པོ་ཞིག་རེད། ནང་པ་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་བ་ན། གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཆེན་པོ་བཞི་ཟེར་གསུངས་ཤིང་། ནང་པ་སངས་རྒྱས་ཀྱི་ཆོས་དེ་ཡིན་ལ་བཀའ་རྟགས་ཟེར་ཏེ་བཀའ་ཡི་རྟགས་བརྒྱབ་ནས་ང་རང་ཚོ་ནི་ཐེལ་ཙེ་ནང་བཞིན་སིལ་མ་ཟེར་གི་མོར་ལ་མོར་ཟེར་གོ་ལ་མོར་རྒྱབ་ཟེར་གོ་ད་དེ་ས་ནང་སིལ་མ་ཟེར་གི་ལ་མོར་རྒྱབ་བཤད་ན་ད་དེ་ཆུ་ཚ་ཚ་ནོ་མ་རོ་ག་བ་བགྲོད་ན་ཡང་ང་རང་ཚོ་འདི་ལ་དེ་ནས་གང་སུ་རེ་བྱ་ཐུབ་ཀྱི་རེད་བ། དཔེ་དེ་ནང་གི་སངས་རྒྱས་བཅོམ་ལྡན་འདས་བཀའ་ཡི་རྟགས་ཕྱག་རྒྱ་ཆེན་པོ་བཞི་ཟེར་ལབ་ཀྱི་འདི་གང་རེད་ཟེར་བ་ན་འདུ་བྱེད་ཐམས་ཅད་མི་རྟག་པ་ཡིན། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དེ་རེད། དེའི་ཆོས་དེ་ཧིན་དུ་ལ་ཡང་ཡོད་མ་རེད། དེའི་ཆོས་དེ་ཁྲི་སི་ཊན་ལ་ཡང་ཡོད་མ་རེད། དེའི་ཆོས་དེ་མུ་སི་ལིམ་ལ་ཡང་ཡོད་མ་རེད། དེའི་ཆོས་མེད་པ་རྒྱུ་མཚན་གང་། སངས་རྒྱས་བཅོམ་ལྡན་འདས་བཀའ་ཡི་རྟགས་ཀྱི་ཕྱག་རྒྱ་ཟེར། ང་རང་ཚོ་ན་མུར་ཟེར་དགོས་རེད་པ། ངས་བལྟས་ན་མུར་ཟེར་ཏེ་ཆགས་དགོས་པ་དང་། ང་རང་ཚོ་མོར་ཟེར་གི་རེད། མུར་ཟེར་གི་རེད། འོ་ད་དེ་ཟེར་གི་ན་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེའི་ནང་ལ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཆེན་པོ་བཞི་ཟེར། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཆེན་པོ་བཞི་ཟེར་ན་གང་ཟེར་ན། ཡང་འགྱུར་བ་མེད་པ། དེ་ལས་འཆུག་ས་མེད་པའི་ང་རང་ཚོ་མོར་རྒྱབ་སིལ་མ་ཟེར་ག་གི་ལ་མོ་ཐོབ་ཡོད་ལ་ད་དཔེར་ན་ང་རང་ཚོ་དང་ཁང་པ་ཡོད་རེད། ཁང་པ་ཐོག་ས་50 60དེ་ནས་50 60དེ་ནས་56ཡིན་རེད་དང་། དེ་ནང་བཞིན་གཅིག་གིས་དེ་ནས་རང་གི་ས་ཆ་ཡོད་མཁན་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ལ་ནི་སིལ་མ་ཟེར་ག་གི་ལ་མོར་ཅིག་མེད་པ་ཡིན་ཕྱིར། ང་རང་ཚོ་ཁང་པ་ཁང་པ་ཡིན་ན་མི་གཞན་དག་གིས་འཕྲོག་འགྲོ་གི་རེད། ཤོག་བུ་འཕྲོག་འགྲོ་གི་རེད། དེ་ཡིན་དུས་ང་རང་ཚོ་ལ་མོར་ཟེར་གོ་ལ་མོར་ཟེར་དེ་གང་རེད་ཟེར་ན་སིལ་མ་ཟེར་ག་གི་ཚབ་ཡོད་རེད། སིལ་མ་ཟེར་ག་ཚབ་ཡོད་ད་འགྲིག་པ་ཞིག་འདུག་ད་ང་དེ་སིལ་མ་ཟེར་ག་ལ་མོར་ཟེར་ཡོད་ཚབ་ཡོད། དེ་ཡིན་དུས་གང་ང་ད་སུ་ལ་ཡིན་ན་འཇིགས་དགོས་རྒྱུ་མེད། བཙོང་ན་བཙོང་ཆོག་ང་རང་བེད་སྤྱོད་བྱེད་ན་བྱེད་ཆོག་ཡོད་ཟེར་རྒྱུ་དེ། ལ་མོར་དེ་ང་རང་ཚོ་གཞུང་གི་དེ་ལ་མོར་དེ་གི་ནས་ཕན་ཐོགས་རེད་འདུག་བ། འོ་དེ་ནང་བཞིན་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡིན་པའི་གི་རྟགས་མཚན་དེ་ལ་གང་རེད་གང་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ལ་དེ་རྟགས་མཚན་དེ་ག་རེ་ཡོད་ཟེར་ན། ཆོས་ཐམས་ཅད་མི་རྟག་པ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། ཆོས་རྣམས་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་བའི་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡིན་ཟེར། འདུ་བྱེད་ཐམས་ཅད་མི་རྟག་པ་ལ་ག་རེ་ཟེར་ན། འདུ་བྱེད་ཟེར་ན་རྒྱུ་དང་རྐྱེན། ང་རང་ཚོ་ནེ་པ་ལ་ན་བེའུ་རེ་ཀ་ར། བེའུ་རེ་ཀ་ར་གཉིས་འཛོམས་རྒྱུ་དང་ཆོས་ཐམས་ཅད་དེ་འདུ་བྱེད་ཟེར་བ། རྒྱུ་དང་རྐྱེན་གཉིས་ཀྱི་འཛོམས་རྒྱུ་དེ་ལ་འདུ་བྱེད་ཟེར་བ་རེད། དེ་ཡིན་དུས་ཙང་འདུས་བྱས་ཀྱི་ཆོས་ཐམས་ཅད་མི་རྟག་པ་ཟེར་ན་དེ་ནི་ཁྱེད་ལ་ཁང་པ་རྫིག་པོ་ཅིག་ཡོད་ན་འདྲ། ག་རི་རྫིག་པོ་ཅིག་ཡོད་ན་འདྲ། དཔེ་མི་སྐད་ཅིག་ས་ཆ་ཕི་ཀ་རྫིག་པོ་ཅིག་ཡོད་ན་འདྲ། གང་དང་གང་ཡོད་ན་དེ་ཚོ་རྒྱུ་རྐྱེན་ལས་བརྟེན་པའི་བྱུང་བ། རྒྱུ་དང་རྐྱེན་གྱིས་གཉིས་ལས་བྱུང་བ་རེད། གང་རྒྱུ་རྐྱེན་ལས་བྱུང་བ་ཡིན་ན་ཐམས་ཅད་མི་རྟག་པ་རེད་ཟེར། དེ་ནི་པར་མ་ནེནཊ་མ་རེད་ཟེར། ཨན་པར་མ་ནེནཊ་རེད་ཟེར། ང་རང་ཚོ་ནི་ཨ་སྟི་ནེ་པ་ལ་སྐད་ན་ཨ་སྟི་ད་རེད་ཐམས་ཅད། དེ་ཡིན་དུས་གང་ལ་དངོས་པོ་ཅི་དང་ཅི་ལྟ་བུ་ཅིག་ང་རང་ཚོ་ལྟ་གི་ཡིན་ན་ཡང་འདུ་བྱེད་རྒྱུ་རྐྱེན་གྱིས་བསྐྱེད་པ་ཡིན་དུས་འདུ་བྱེད་ལས་སྐྱེས་པ་ཐམས་ཅད་བཅོམ་ལྡན་འདས་ཀྱིས་གསུངས་རེད། ང་རང་ཚོ་མི་གཅིག་པོ་མ་རེད། ཁང་པ་མ་རེད། ས་མ་རེད། ཞིང་ཁ་མ་རེད། གང་དང་གང་ཡོད་དངོས་པོ་ཅི་ལྟ་བུ་ཅིག་ཡོད་ན་ཡང་ ཐམས་ཅད་འདུས་བྱས་ཀྱི་ཆོས་རེད། འདུས་བྱས་ཀྱི་ཆོས་ཟེར་མཁན་དེ་མི་རྟག་པ་རེད་ཟེར། ད་འདུས་བྱས་ལ་གང་ཅི་ལ་འདུས་བྱས་ཟེར་རེད་ཟེར་ན། རྒྱུ་དང་རྐྱེན་ཆགས་པ་དེ་ལ་འདུས་བྱས་ཟེར། རྒྱུ་དང་རྐྱེན། ང་རང་ཚོ་ནད་པ་ལ་ཁྱེར་ན་བེའུ་རེད་ག་རེད། དཔེར་ན་ས་བོན་གྱི་མྱུ་གུ་སྐྱེ་བ་ཅིག་ན་རྒྱུ་དང་འབྲས་བུ་རྐྱེན་གཉིས་ཚོགས་ན་ས་བོན་སྐྱེ་ཡོད་རེད་བ། དེ་ཡིན་དུས་གང་ལ། ད་ཡིན་ཚད་ཡིན་ཚད་ཐམས་ཅད་ད་ང་རང་ཚོ་ཁང་པ་ཡིན་ན་རྒྱུ་རྐྱེན་ལས་སྐྱེས་པ་རེད། མི་ཡིན་ན་རྒྱུ་རྐྱེན་ལས་སྐྱེས་པ་རེད། གང་དང་གང་ཡིན་ན་ཐམས་ཅད་རྒྱུ་རྐྱེན་གྱི་དངོས་པོར་གྲུབ་པ་ལྟ་བུ་རེད་བ། འོ་རྒྱུ་རྐྱེན་དངོས་པོར་གྲུབ་པ་ཐམས་ཅད་མི་རྟག་པ་རེད་ཟེར། ད་དེ་མི་རྟག་པ་ལ་གཉིས་ཡོད། མི་རྟག་པ་གཉིས་གང་རེད་ཟེར་ན། གཅིག་མི་རྟག་པ་དེ་དཔེར་ན་ང་རང་ཚོ་དཀར་ཡོལ་འདྲ་བོ་ཡི་སྐབས་སུ་ཡང་ཐག་ཅིག་བརྒྱབ་ན་ཆག་མི་འདུག་དེ་མི་རྟག་པ་རེད། འོ་ཡ་དེ་ལ་ཨ་སྟི་ཟེར། ང་ཚོ་མི་རྟག་པ་རེད་དེ། ད་འདི་མི་རྟག་པ་ང་ཚོ་མཐོང་བ་རེད། མི་ཤི་སོང་། ཁང་པ་འགྱེལ་སོང་། འབུ་ཁང་པ་ཆེན་པོ་སླེབས་སོང་། ཁང་པ་འགྱེལ་སོང་ཟེར། ང་ཚོ་དེ་དཔེ་མི་གི་ཐམས་ཅད་འོ་བདེན་པ་རེད། ད་མི་རྟག་པ་ཆགས་སོང་ཟེར་གི་རེད་དེ། ཡིན་ན་ཡང་སྐར་མ་སྐར་མ་སེ་ཀེན་སེ་ཀེན་གྱི་མི་རྟག་པ་ང་ཚོ་ཧ་གོ་གི། ད་གིན་སྔ་དྲོ་ང་ཚོ་ལས་སླེབས་ནས་ད་ལྟ་བར་དུ་ང་རང་ཚོ་སྐར་མ་ག་ཚོད། ཆུ་ཚོད་1་རྫོགས་ཡིན་ན་ཆུ་ཚོད་1་ལ་སྐར་མ་ག་ཚོད་ཡོད། སྐར་མ་60་ཐམ་པ། སྐར་མ་60་ཐམ་པ་ལ་སྐར་མ་རེ་རེ་སེ་ཀེན་60་ཡོད། སེ་ཀེན་རེ་ལ་ཡང་སེ་ཀེན་གྱི་སྐར་ཆ་ག་ཚོད་ཁྲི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 ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད། དེའི་ནང་བཞིན་གྱི་པ་རི་བར་ཏི་ནང་བཞིན་ཅིག་གིས་ང་རང་ཚོ་ཡང་ད་གིན་ནས་ད་ལྟ་བར་དུ་ཡ་དེ་མི་རྟག་པའི་ལས་འགྱུར་གྱི་ཡོད། དེའི་འགྱུར་རྒྱུ་དེ་ང་རང་ཚོ་ཧ་གོ་བ་དེ་ཕྲ་བ་ཆུང་ངུ་ཡོད་ནས་འཕགས་པ་རྣམས་ཀྱིས་གཟིགས་ཀྱི་རེད། ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཟིགས་ཀྱི་རེད་མ་གཏོགས་ང་རང་ཚོ་མཐོང་གི་ཡང་མ་རེད། དེ་ཡིན་དུས་གང་དེ་ཚོ་ཐམས་ཅད་རྒྱུ་རྐྱེན་གྱི་རང་བཞིན་ཅན་གྱི་ཡིན་པ་ཐམས་ཅད་དེ་སྐད་ཅིག་སྐད་ཅིག་གིས་གནས་དགོས་པ་རེད། ང་རང་ཚོ་འཛམ་བུ་གླིང་འདི་ཡང་དེ་ནས་ལོ་བི་ལིན་3་ཡིན་ནས་ཅིག་གི་དུས་ཚོད་རེད་ཟེར་རོ། ལོ་བི་ལིན་3་གྱི་དུས་ཚོད་ནང་ནས་ལོ་གཅིག་བི་ལིན་1་དང་ཕྱེད་ཀ་རྫོགས་ཚར་རེད་ཟེར། ད་ད་རུང་ལོ་གཅིག་དང་ལོ་བི་ལིན་1་དང་ཕྱེད་ཀ་ཡོད་རེད་ཟེར། ལོ་བི་ལིན་1་དང་ཕྱེད་ཀའི་རྗེས་ལ་འདི་འཛམ་བུ་འདི་ཡང་རྡོ་བཟོ་རྒྱུ་འགྲོ་རེད་ཟེར། ཅི་གཅིག་གི་བར་ཆགས་ཟེར། དེ་ཡིན་དུས་དེ་རྒྱུན་དུ་འགྲོ་དགོས་རྒྱུ་མཚན་དེ་གང་རེད་ཟེར་བ་ནི་ད་རྒྱུ་རྐྱེན་གྱི་སྒོ་ནས་བེའུ་རེ་ཀ་རེད། Cause and condition རྒྱུ་མཚན་གྱིས་ང་རང་ཚོ་འཛམ་བུ་གླིང་འདི་ཡ་ད་དེ་འདྲ་ཆེན་པོ་རེད། སྐད་ཅིག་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 གིས་ཉམས་འགྲོ། ཁྱེད་རང་ཚོ་ཐམས་ཅད་བསམ་བློ་བཏང་ན་ད་ལྟ་ཕོ་གསར་ཡོད་རེད། མོ་གསར་ཡོད་རེད། ན་ཆུང་རེད། ག་ནས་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 སྐད་ཅིག་སྐད་ཅིག་སྐད་ཅིག་སྐར་ཆ་སྐར་ཆ་གི་སྒོ་ནས་ང་རང་ཚོ་ཆུ་ཚོད་ཆུ་ཚོད་ཀྱི་ཐོག་ནས་ཉམས་འགྲོ། ཉི་མ་ཉི་མ་གི་སྒོ་ནས་ཟླ་བ་ཟླ་བ་སྒོ་ནས་ལོ་དེ་འདྲ་རེ་བྱས་རིམ་པར་འགྲོ་བཞག་དེ་དངོས་པོ་ཐམས་ཅད་མི་རྟག་པའི་རང་བཞིན་གྱི་རྒྱུ་མཚན་རེད་གསུངས། དེ་ཡིན་དུས་གང་འདུ་བྱེད་ཐམས་ཅད་མི་རྟག་པ། ད་ཟག་བཅས་ཐམས་ཅད་གང་རེད། ཟག་བཅས་ཟེར་དུས་ཀ་ཉོན་མོངས་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ཟེར། ད་ད་ལྟ་ང་ཚོ་འདི་གི་ཤེས་དགོས་པ་ད་གང་ཟེར་ཟེར་ན། ནང་པ་སངས་རྒྱས་པའི་གི་བེའུ་དེ་གང་རེད། ད་ནང་པ་སངས་རྒྱས་ད་ལྟ་གྲུབ་དེ་གང་རེད་ཟེར་ན། བུ་དྷི་ཛིམ་ཟེར་རྒྱུ་དེ་གང་རེད་ཟེར་ན། བུ་དྷི་ཛིམ་ཟེར་མཁན་གྱི་ཨ་དྷར་གཞི་དེ་གང་རེད་ཟེར་ན་ལྟ་བ་དང་ལྡན་པ། གཞི་ལྟ་བ་དེ་ལ་བརྟེན་དགོས་རེད། གཞི་ལྟ་བ་དེ་གང་རེད་ཟེར་ན་དངོས་པོ་ཐམས་ཅད་ཀྱི་གནས་ཚུལ། ང་རང་ཚོ་ནེ་པ་ལི་སྐད་ཟེར་ན་དངོས་པོ་ཐམས་ཅད་ཀྱི་ཡ་ཐཱ་རཐ། བ་སྟུ་ཐམས་ཅད་ཀྱི་ཡ་ཐཱ་རཐ། དེ་ཧ་གོ་བ་རེད་བ། དེ་ཡིན་དུས་བ་སྟུ་ཐམས་ཅད་ཀྱི་ཡ་ཐཱ་རཐ་དེ་གང་རེད་ཟེར་ན་ཁྱོད་འདུ་བྱེད་ཐམས་ཅད་མི་རྟག་པའི་རང་བཞིན། ཐམས་ཅད་ནི་སྐད་ཅིག་སྐད་ཅིག་གིས་འགྱུར་བ་ཅན་གྱི་མི་རྟག་པ་རེད་ཟེར། དེ་ཡིན་དུས་གང་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར། ཟག་པ་ཐམས་ཅད་ཟག་པ་ཉོན་མོངས་པ་རེད། ནེ་པ་ལི་སྐད་བྱས་ན་ཀ་ལེ་ཤ་ཟེར་གྱི་འདུག་ཀ་ལེ་ཤ་ཉོན་མོངས་པ་རེད། རིགས་རཱག་རིགས་རཱག་དྭེ་ཤ། ཡ་དེ་ནས་ང་རང་ཚོ་ཟེར་གྱི་འདོད་ཆགས་ཞེ་སྡང་གཏི་མུག་དེའི་དབང་གིས་ང་རང་ཚོ་ཟེར་གྱི་ཐམས་ཅད་ལ་མ་སྐྱིད་པ་དང་མ་བདེ་བ་ཐམས་ཅད་བཟོས་བསྡད་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་ཟེར། ང་རང་ཚོ་བསམ་པར་ཁོས་ང་ལ་སྡུག་པོ་བཏང་ཤག་ཁོས་ང་ལ་སྐྱིད་པོ་བཟོས་སོང་། ང་ཕར་དང་རྒྱུ་ང་སྐྱིད་པོ་འདུག་རྒྱུ་མེད་ང་ལ་གོ་ས་མེད་ང་སྡུག་པོ་འདུག་དེ་བསམ་གྱི་འདུག་རྒྱུ་རྒྱུ་ནོར་ལོངས་སྤྱོད་ཡོངས་སུ་ཐམས་ཅད་དེ་ཕྱིའི་དངོས་པོ་གི་ཐོག་ནས་ང་རང་ཚོ་བྱུང་གི་འདུག་བསམ་གྱི་འདུག་ང་རང་ཚོ་འཁྲུལ་བ་དང་བློ་འཁྲུལ་བ་དང་མི་སྣང་གི་ཡོད། དེ་ཡིན་དུས་གང་ལ་དེ་ལ་གང་ཟེར་བ་རེད་ཟེར་ན་ཁྱོད། ཟག་བཅས་ཟེར། ཟག་པ་དང་བཅས་པ་ཟེར། ཟག་པ་དང་བཅས་པ། ཉོན་མོངས་དེ་ཟག་པ་ཟེར་ན་ཉོན་མོངས་པ་དེ་ཡིན་དུས་གང་ལ་ཟག་བཅས་ཟེར། འདུ་བྱེད་ཐམས་ཅད་དང་ཟག་བཅས་ཐམས་ཅད་དང་ཆོས་རྣམས་སྟོང་ཞིང་བདག་མེད་པ། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར། ད་ང་རང་ཚོ་ད་ལྟ་ང་ཚོ་འོ་འདི་ཀ་བ་གྲུབ་འདུག་འདི་ཁང་པ་གྲུབ་འདུག་འདི་ས་ཆ་གྲུབ་འདུག་ང་རང་ཐམས་ཅད་གྲུབ་འདུག་བསམ་དགོས་པ་དེ་དོན་ཁོ་རང་གི་ངོ་བོ་ནས་བསམ་བློ་བཏང་གི་ཡིན་ན་དངོས་པོ་གཅིག་ལ་གྲུབ་ཡོད་མ་རེད། དེ་ཚོ་ཐམས་ཅད་སྣང་བ་ལྟར་དུ་ང་རང་སྣང་རེད་མ་གཏོགས་སྣང་བ་ལྟར་དུ་རང་བཞིན་གྱིས་མ་གྲུབ་པའི་ཆོས་དེ་ལ་འོ་ཡ་སྟོང་པ་ཉིད་ཟེར་བ་རེད། ད་འདི་སྟོང་པ་ཉིད་ང་རང་གི་སྟོང་པ་ཉིད་དེ་ལ་ཏོག་ཙམ་ཁྱེད་རང་ཚོ་གོ་བ་ལེན་རྒྱུ་དཀའ་ལས་ཁག་པོ་རེད། ད་ལྟ་བར་དུ་ང་རང་ཚོ་སྟོང་ཉིད་ཀྱི་ཟེར་ནས་སློབ་སྦྱོང་ཞིག་བྱེད་མ་མྱོང་དུས་གང་ལ་དེ་འདི་སྟོང་པ་ཉིད་ཟེར་གང་ཟེར་ལ་དེ་ཐམས་ཅད་སྟོང་པ་ཉིད་ཅིག་ཟེར་ན་བློ་ལ་མ་བདེ་བ་ཅིག་ང་རང་བཤད་དགོས་པ་རེད། རྒྱུ་མཚན་ཅི་རེད་ཟེར་བ་ཅིག་ང་ཚོ་སྟོང་པ་ཉིད་ལ་སྦྱང་མ་མྱོང་བ། སྟོང་པ་ཉིད་ཀྱི་དེ་འདྲའི་སྐོར་ལ་སློབ་སྦྱོང་བྱེད་མ་མྱོང་དབང་གིས་སྟོང་པ་ཉིད་ཟེར་དུས་ཅི་ཅི་ལ་མི་མཁན་ཁང་པ་སྟོང་ངེས་ཡིན་རེད། ཡང་ན་སྟོང་པ་ཉིད་ཟེར་ལབ་དུས་གང་ལ་ཅིག་ང་རང་ཚོ་བློ་ལ་མ་འཚམ་ནས་ཅིག་ཅི་ཅི་ལ་མེད་དེ་ཡོང་དགོས་པའི་སྣང་བ་དེ་བཤད་དགོས་རེད། དེ་ཡིན་དུས་གང་དེ་འདྲ་ཟེར་ན་སྟོང་པ་ཉིད་ཟེར་མཁན་ཆུ་ཡི་ནང་གི་ཟླ་གཟུགས་ནང་རེད། དཔེར་ན་ཆུ་ཡི་ནང་ལ་མར་གཟུགས་ཅིག་ཤར་གྱི་ཡིན་ན་གསལ་བ་རེད། ཤར་བ་ལྟར་དུ་ཆུའི་ནང་དུ་མ་གྲུབ་པ་རེད། དེ་ཡིན་དུས་གང་ལ་འདི་ལ་གང་ཟེར་བ་རེད་ཟེར་ན། ང་རང་ཚོ་གང་ཟེར་བ་ཟེར་ན། དེ་ལ་དེ་ནས་ང་རང་ཚོ་གི་སྟོང་པ་ཉིད་ཟེར། སྟོང་པ་ཉིད་ཟེར་གྱི་ཆུ་ཡི་ནང་གི་ཟླ་གཟུགས་ནང་བཞིན་སྣང་ལ་དག་སྣང་བ་ལྟར་རང་བཞིན་དུ་མ་གྲུབ་པ། དེ་ལྟ་བུ་ལ་དེ་ཟེར། ཡ་དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར། མྱ་ངན་ལས་འདས་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཟེར། མཐར་ཐུག་ཟེར། དེ་ཡིན་ན་ཡིན་ཙང་མྱ་ངན་ལས་འདས་པ་ཞི་བ་དེ་གང་ཞིག་ཞི་བ་རེད་ཟེར་ན། དེའི་གནས་སྐབས་སུ་ཟག་བཅས་ཀྱི་ཆོས་ཐམས་ཅད་ཡོད་མ་རེད། དེ་ལ་ཆགས་སོགས་ཉོན་མོངས་ཀྱི་རིགས་ང་རང་ཚོ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པ། འཁོར་བའི་གི་རྩ་བ་ཡང་སྡུག་བསྔལ་གྱི་བདག་འཛིན་རེད། ཉོན་མོངས་པ་རེད། འདོད་ཆགས་ཞེ་སྡང་གཏི་མུག་རེད། དེ་ཐམས་ཅད་དང་བྲལ་བའི་དེ་ལ་གང་ཟེར་བ་རེད་ཟེར་ན། འོ་བྲལ་ནས་དེ་ཐམས་ཅད་ཞི་བ་ལ་གནས་པའི་འདོད་ཆགས་ཞེ་སྡང་གཏི་མུག་ཐམས་ཅད་དང་བྲལ་རྒྱུ་དེ་ལ་ཞི་བ་མྱ་ངན་ལས་འདས་པ་ཟེར། དེ་ཡིན་དུས་གང་ལ་དེ་ལ་དེ་གང་ཟེར་ཟེར་ན་ཆོས་ཀྱི་སྡོམ་བཞི་ཟེར་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ། ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་མྱ་ངན་ལས་འདས་པ་ཞི་བ་ཟེར་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར། ད་འདི་དེ་ནི་ཕྱི་ལུགས་མུ་སྟེགས་པ་ལ་ཡོད་མ་རེད། ཧིན་དུ་ཛིམ་ཚོ་ལ་ཡོད་མ་རེད། སྤྱིར་བཏང་གི་མི་རྟག་པ་ཡོད་རེད། ཨོ་མི་རྟག་པ་ཨ་སྟིར་རེད། ཐམས་ཅད་གཅིག་པར་པ་རི་བར་ཏན་རེད་ཟེར་བ་རེད་དེ། རགས་པ་རྐྱེན་གྱིས་མེད་ལ། དཔེར་ན་ཀ་བ་ང་རང་ཚོའི་ཐོ་བ་དང་བུམ་པ་འདྲ་བོ་ཐུག་བཞག་ན་ཐོ་བ་དེ་གི་བུམ་པ་རྒྱབ་བུམ་པ་ཆག་འགྲོ་ཡིན་འགྲོ་བ་དང་། ཁང་པ་ས་འགུལ་རྒྱབ་ཤིང་ཨོ་འདི་ལྟ་མི་རྟག་པ་རེད་ཨ་སྟིར་རེད་ཟེར་མ་གཏོགས། སྐད་ཅིག་སྐད་ཅིག་གི་མི་རྟག་སེ་ཀེན་སེ་ཀེན་གྱི་མི་རྟག་པ་དེ་ཁོ་ཚོ་ཧ་གོ་བ། འདི་ལ་ཕྲ་བ་ཆུང་ངུའི་མི་རྟག་པ་ཟེར་བ་རེད། དེ་ཡིན་དུས་ད་གང་ཟག་སའིན་ཊིསི་གིས་ད་དཔེ་མི་གི་སྐར་ཆ་སྐར་ཆ་སྐར་ཆ་གི་མི་རྟག་པ་རེད་ལབ་ལབ་ཀྱི་ཡོད་རེད་དེ། ཁོ་རང་ཚོ་ཡང་དེ་ལ་དེ་ནས་སྤྱིར་བཏང་གི་དེ་ལྟ་བུའི་གི་ཕྲ་བའི་གི་མི་རྟག་པ་བཤད་པ་ཡིན་ན་ཡང་ཁོ་རང་ཚོ་དེ་གི་ཕྱི་ནས་གི་གོ་བ་ཡག་པོ་མ་ལེན་པའི་དབང་གིས་དེ་ནས་དཔེ་ཅིག་ན་ཚ་སྡུག་ཅག་ཡོང་གི་འདུག་ཤི་ཤི་འདུག་ཁོ་རང་ཚོ་དཔེ་སེམས་ཁྲལ་ཤུགས་ཆེན་པོ་འདུག་དཔེ་སྡུག་བསྔལ་ཤུགས་ཆེན་པོ་བསམ་བློ་བཏང་མི་ཤེས་པ། དེ་ནས་སའིན་ཊིསི་ནང་ལ་བཏང་ཡང་ཨིན་ཊར་ནེཊ་ལ་སའིན་ཊིསི་མང་པོ་ཅིག་སུའི་སའིཌ་བྱས་འདུག་རང་རང་སོ་སོ་དེ་ནས་ཁོ་རང་རང་སྲོག་བཅད་འདུག་རྒྱུ་མཚན་ཅི་རེད་ཟེར་ན་དངོས་པོ་ཐམས་ཅད་བདེན་པར་གྲུབ་པ་རེད་བསམ་ནས། ཨོ་ཡ་མི་རྟག་པ་ཡིན་པའི་གི་གོ་བ་ཡག་པོ་རྒྱུད་ལ་མ་སྐྱེས་པའི་དབང་གིས་ཁོ་རང་ཚོ་ཡིན་ན་དེ་བྱས་པ་དེ་ཡིན་དུས་སྔ་བ་དེའི་དེ་ནས་མི་རྟག་པ་ཟེར་ན་ཡང་ནང་པ་སངས་རྒྱས་ཀྱི་མི་རྟག་པ་དེ་དང་ང་རང་ཚོ་མཐོང་བྱེད་ཀྱི་མི་རྟག་པ་ཟེར་མཁན་དེ་རྦད་དེ་སོ་སོ་རེད། ནང་པ་སངས་རྒྱས་ཀྱི་མི་རྟག་པ་ཟེར་མཁན་དེ་སྐད་ཅིག་སྐད་ཅིག་གི་ང་རང་ཚོ་ཉིན་དེ་འདི་འདྲ་ཅིག་བྱེད་ཡོད་ཀྱི་སེ་ཀེན་གཅིག་ནང་ལ་སྐར་ཆ་མང་པོ་ཡོད་རེད། དེ་ཡིན་དུས་སྔ་བ་དེ་འདྲ་ཅིག་གི་འགྱུར་བ་དེ་ཐེབས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་རིང་གསུང་སྐྱོང་མ་རེད། འདི་ལོ་2500ཀྱི་སྔོན་ལ། སྐད་ཅིག་མའི་མི་རྟག་པ་ཆོས་ཉིད་ཀྱི་མི་རྟག་པ་ཟེར་མཁན་ཞིག་དེ་ཚོ་ཐམས་ཅད་ཡང་ཕྱི་རོལ་མུ་སྟེགས་པ་དང་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཁྱད་པར་དེ་འདྲ་ཡོད། དེ་ཡིན་དུས་གང་ལ་འདུས་བྱས་ཐམས་ཅད་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཟག་པ་དང་བཅས་པ་ཐམས་ཅད་འདུ་བྱེད་ཀྱི་རང་བཞིན་རེད། ང་རང་ཚོ་སེམས་ལ་ཉོན་མོངས་པ་ཞེ་སྡང་ཡོད་པའི་རིང་ལ་བདེ་བ་ཙམ་ཡོད། དཔེར་ན་ལག་པ་ལ་མེ་ཁྱེར་ཏེ་ན། ང་ཚོ་ལག་པ་ལ་མེ་ལག་པ་ཚིག་གི་རེད་བ། ཨ་ཚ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 ིག་གི་རེད་བ། ལག་པ་དེ་ནང་དུ་མེ་དེ་མ་བཏང་གི་བར་དུ་ལག་པ་ཚིག་གི་རེད། བློས་བཏང་གི་མ་རེད། དཔེ་དེ་ནང་བཞིན་ང་རང་ཚོ་སེམས་ལ་འདོད་ཆགས་ཞེ་སྡང་ང་རྒྱལ་ཡོད་པའི་གི་རིང་དེ་ལ་ནམ་ཡང་སྡུག་བསྔལ་དེ་ལ་བྲལ་ཐུབ་ཀྱི་མ་རེད། ང་རང་ཚོ་སྡུག་བསྔལ་དེ་བྲལ་བར་བྱ་བ་སེམས་ལ་ཞེ་སྡང་ང་རྒྱལ་དེ་མེད་དགོས་མ་གཏོགས། ཁྱོད་ཁང་པ་བྱས་ན་ཡང་ཁང་པ་ད་ལྟ་འདི་ཁང་པ་སྒོ་ཆུང་དེ་ལས་ཁང་པ་ཆེ་ཡག་དགོས་རེད། ག་རི་ཡག་པོ་བྱས་ན་ཡང་ད་ལྟ་ག་རི་དེ་འདི་ལས་ག་རི་རྫིག་ག་དང་འདི་ལས་ག་རི་ཡག་དགོས་འདུག་པགས་དེ་ནི་གོ་ས་ཡིན་ན་ད་ལྟ་ཁྱོད་དཔེར་ན་ཅིག་ཨ་ཅེ་གིབ་འགྲོ་གོ་ས་ཞིག་ཐོབ་ན་འགྲིག་གི་འདུག་ཌོག་ཊར་གི་གོ་ས་དེ་ཡང་དེ་ད་རུང་ཡར་ཡར་ཡར་བར་དོ་མ་ད་ད་ལྟ་སྐྱེ་འགྲོ་བ་ལུས་ན་ཁོ་ཡང་གོ་ས་དེ་ད་རུང་འགྲིག་གི་འདུག་དེ་ལས་ཆེ་ཞིག་ཐོབ་འདུག་བསམ་གྱི་ཡོད་རེད། ང་རང་ཚོ་ཟེར་ནས་ཀར་པ་རེ་ཁ་སང་ཅི་རེད། ཨ་ཡ་དེ་ནས་འདི་གང་ཟེར་ཟེར་ན་ར་ཤི་ཏྲ་པ་ཏི་སོགས་ཡིན་ན་ཁོ་རང་ར་ཤི་ཏྲ་པ་ཏི་གོ་ས་ཆེ་ཤོས་རེད་འདོད་ཡོད་དེ། ད་རུང་ཡང་ཁོ་རང་གི་བསམ་ཚུལ་དང་གོ་ས་དེ་གས་འགྲིག་གི་འདུག་དེ་ལས་ཀྱང་གོ་ས་དེ་ཡག་ཅིག་དགོས་ཀྱི་བསམ་གྱི་ཡོད་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ང་རང་ཚོ་རྒྱུད་ལ་ཆགས་སོགས་ཉོན་མོངས་པ་ཡོད་རེད་བ། ཆགས་སོགས་ཉོན་མོངས་པ་ཡོད་པའི་གི་རྐྱེན་དེ་གིས་མི་ལ་སེ་ཊི་སི་ཕའི་རྩ་བ་ཉིད་ཡོང་གི་མ་རེད། ཨ་ཡ་ད་ལོ་གཉིས་ཀྱི་སྔོན་དེ་ལ་ང་རང་ཚོ་སའུ་ཀོ་རི་ཡ་གི་ར་ཤི་ཏྲ་པ་ཏི་ཅིག་ཡ་སུ་སའིཌ་བྱས་སོང་བ། ཨོ་ཤི་སོང་བ། ཨོ་ད་དེ་རེད། དེ་ཡིན་དུས་གང་དེ་གི་ཚིག་གི་དོན་ལྟར་པ་ང་རང་ཚོ་གི་ཕྱུག་པོ་དང་རྫིག་པོ་དང་ཐོབ་ཆེན་པོ་ཡོད་མཁན་ཚོ་ཡང་སེམས་ལ་སེ་ཊི་སི་ཕའི་མེད། ང་རང་ཚོ་ལ་དེ་ནས་ཁོ་ར་བལྟས་ད་པ་གི་ཐའེ་ཝན་གྱི་ཁོ་ར་པི་རེ་སི་ཌེན་ཊི་དེ་ནས་ཁོ་ར་པ་ཚན་ཞོ་པེ་ཚན་གྱི་ཚོ་ཁོ་ར་པེ་ཤག་འདྲ་མང་པོ་ཐོབ་གོ་ས་ཆེན་པོ་དེ་འདྲ་བྱས་ནས་དེ་ཡང་ཁོ་རང་བཙོན་ལ་འགྲོ་དཔེ་མི་གི་འདོད་པ་ཆེན་པོ་ཡིན་བཙོན་ལ་སོང་ལོ་རྒྱུས་འདུག་ཨ་ད་དེ་ཡིན་དུས་གང་ཁོ་ཚོ་ཐམས་ཅད་སུ་དང་སུ་ཡིན་ན་ཡང་མི་ཆེན་པོ་དང་རྫིག་པོ་སུ་འདྲ་ཡིན་ན་ཡང་རྒྱུད་ལ་ཆགས་སོགས་ཉོན་མོངས་པ་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཡོད་པའི་རིང་དེ་ལ་སྡུག་བསྔལ་ལས་གཏན་ནས་བྲལ་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ཟག་བཅས་ཐམས་ཅད་སྡུག་བསྔལ་བ། དེ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཆོས་ཐམས་ཅད་ཀྱི་རང་བཞིན་ནི་རི་ཡ་ལི་ཊི། ཆོས་ཁོ་རང་གི་དེ་ནས་གང་ལ་ང་རང་ཚོ་ལ་བཱ་སི་ཏ་བིཀ་ཡ་ཐཱ་ཐ་ནེ་པཱལ་སྐད་ཆ་ཡིན་ན་དེ་སྟོང་པ་ཉིད་རེད། དེ་སྟོང་པ་ཉིད་ཡིན་པ་དེ་ང་རང་ཚོ་ཡིན་པ་ཧ་མ་གོ་དུས་ཁོ་ན་ད་ཐམས་ཅད་སྒྲ་དངོས་པོ་གྲུབ་དུས་བརྙན་དངོས་པོ་གྲུབ་དུས་སྒྲ་བརྙན་དངོས་པོ་གྲུབ་དུས་བསམ་ནས་ང་རང་ཚོ་དེ་ལ་དེ་ནས་དགྲ་ལ་ཞེ་སྡང་སྐྱེ། གཉེན་ལ་ཆགས་པ་སྐྱེ། ཆགས་སྡང་གི་གཉེན་དེ་ལ་དེ་ནི་ང་རང་ཚོ་སེམས་ལ་དེ་ནི་མང་པོ་ཅིག་ཤར་བློ་ལ་ཤར་མི་བྱེད་ཀྱི་འདུག་ཨོ་དེ་ཡིན་དུས་གང་ལ་དེ་ནི་གང་རེད་ཟེར་བ་ལ་སྟོང་པ་ཉིད་ཧ་མ་གོ་ཡིན་གྱི་རེད་ཟེར། ད་སྟོང་པ་ཉིད་དེ་བཤད་ན་སྟོང་པ་ཉིད་མང་པོ་བཤད་ཀྱི་ཡོད། སྟོང་པ་ཉིད་ལ་གཉིས་བཤད་ཀྱི་རེད། གང་ཟག་གི་བདག་མེད་ཟེར་ཆོས་ཀྱི་བདག་མེད་ཟེར། གང་ཟག་བདག་མེད་ཟེར་དེ་ང་ཟེར་མཁན་དེ་མ་གྲུབ་པ་ཟེར་ད་དཔེར་ན། གང་ཟེར་ན་ང་པད་མ་རིག་གསར་ཡིན་ཟེར་རྒྱུ་དེ་དེ་གི་དེ་གཉིས་གཉེན་ཡིན། དེ་གཉིས་དགྲ་ཡིན། དེ་དགྲ་ལ་ང་གནོད་རྒྱག་དེ་ཐུབ་མི་ཐུབ་ད་དེ་ང་གཉེན་ལ་ང་དཔེ་ཆགས་པ་རྒྱག་དེ་ང་ཕན་ཐོགས་པ་དེ་ཡོད། དེ་གཉིས་དེ་རྒྱུ་མཚན་དེ་གང་ཟེར་ཟེར་ན་ང་ཟེར་མཁན་ང་ཡིར་འཛིན་པ་བློ། ང་དང་ང་ཡིར་འཛིན་པའི་བློ་དེ་བྱས་པ་རེད། དེ་ཡིན་དུས་ང་དང་ང་ཡིར་འཛིན་པའི་བློ་དེ་རང་བཞིན་དངོས་གནས་རེད་པས། དེ་དངོས་གནས་གྲུབ་བསྡད་པ་དེ་རེད། དེ་གྲུབ་བསྡད་པ་མ་རེད། དེ་ལོག་རྟོག་ང་རང་ཚོ་ནེ་པ་ལི་ན་བྷ་རམ་བྷ་རམ། དེ་ཡིན་དུས་གང་པད་མ་རིག་གསར་ཟེར་མཁན་དེ་ངས་རྐང་པ་ནས་མགོ་བར་བརྟག་དཔྱད་བྱས་ན་པད་མ་རིག་གསར་གྲུབ་ཡོད་མ་རེད། མགོ་ནས་པདྨ་རེད་ཟེར་མ་རེད། ལག་པ་ནས་པདྨ་རེད་ཟེར་མ་རེད། གྲོད་པ་ནས་པདྨ་རེད་ཟེར་གང་ཚིགས་360ནས་པདྨ་རེད་ཟེར་མ་རེད། ད་དང་ལ་ལེགས་ནང་ལྟ་མཁན་ཁྲག་ལ་ཡ་པད་མིག་གི་མང་པོ་དབྱེ་བ་དེ་འདྲ་བྱས་ནས་མར་འགྲོ་བཞག་གི་མ་གཏོགས་ང་རང་ཚོ་གི་ལྕགས་ཀྱི་རིགས་དང་ཆུ་ཡི་རིགས་དང་ས་ཡི་རིགས་དང་དེ་འདྲའི་གི་དེ་ནས་སྐབས་དང་བ་སྟུ་གི་རིགས་དེ་འདྲ་ཁ་ཤས་མེ་ཤོར་ཞིག་ལ་ཁ་ཤས་རག་གི་རེད་མ་གཏོགས་པདྨ་རེད་ས་རྩ་ནས་རྙེད་གི་མ་རེད། ཤ་དང་དུམ་བུ་ཀ་བ་བཅད་ནས་རྙེད་གི་མ་རེད། ཡིན་ན་ཡང་ང་ལ་འཁྲུལ་རྟོག་དབང་པོ་པདྨ་རེད་ཟེར་ཡིན་སྙམ་པའི་གི་ཞེན་པ་དེ་གི་དབང་གིས་དེ་ནི་དགྲ་ལ་ཆགས་པ་དང་དགྲ་ལ་སྡང་བ་དང་གཉེན་ལ་ཆགས་པ་མང་པོ་སྐྱེ་གི་འདུག་བ། དེ་དེ་དངོས་པོ་ཡོད་པའི་རྒྱུ་མཚན་གྱིས་མ་རེད། གང་རེད་ཟེར་ན་སེམས་འཁྲུལ་པའི་གི་དབང་གིས་ང་རང་ཚོ་ཆགས་ཀྱི་ཡོད། དེ་ཡིན་དུས་ལ་ཁྱེད་རང་ཚོ་ད་བསམ་བློ་ཡག་པོ་གཏོང་དང་། ང་རང་ཚོ་སྐྱིད་སྡུག་ག་རེ་ཡིན་ན་ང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 ་ཟེར་བ་དེ་བྱུང་གི་འདུག་བ། ཨོ་དེའི་དེ་དངོས་གནས་བྱས་པ་ཅིག་ང་དེ་ང་རང་ཚོ་ཡོད་ན་ང་རང་ཚོ་གཟུགས་པོ་གྲུབ་དགོས་རེད་བ། མགོ་ནས་རྐང་པ་བར་དུ་ང་དེ་གྲུབ་དགོས་རེད་བ། བརྟག་དཔྱད་བྱས་ན་རྩ་བ་ཉིད་རྙེད་ཡོད་མ་རེད། དེ་མ་རྙེད་པའི་རྒྱུ་མཚན་དེ་ཟེར་ནས་མེད་ནས་མ་རྙེད་པ་རེད་ད། ཡོད་ནས་མ་རྙེད། གཅིག་ཡོད་ནས་མ་རྙེད། དཔེར་ན་ང་ཚོ་ཅ་ལག་ཁ་ཤས་ཅིག་སྒམ་ནང་ལ་འཛུལ་དེ་མ་རྙེད་རྩ་རྩ་རྩ་ཡང་ཤ་རྙེད་འོང་གི་འདུག་བ། དེ་ནས་དངོས་གནས་ང་རང་ཚོ་ཡིན་ན་ཡོད་ཡོད་རེད་དེ་རྩ་ནས་མ་རྙེད་པ་དེ་མ་རེད། ང་རང་ཚོ་ལུས་ཁོ་རང་རང་བཞིན་གྱིས་གྲུབ་མ་མྱོང་བ་ང་ཟེར་མཁན་དེ་འདི་ལ་གང་ཟེར་ཟེར་ན་གང་ཟག་གི་བདག་མེད་ཟེར། ཨོ་ཡ། ཆོས་ཀྱི་བདག་མེད་ཟེར་མཁན་དེ་གང་ཟེར་ཟེར་ན་དངོས་པོ་ཁོ་རང་གི་སྟེང་དུ་དཔེར་ན་ས་ཡིན་ན་རྡུལ་མ་དང་བརྟག་དཔྱད་གཅིག་གཅིག་གཅིག་འགྲོ་དུས་གང་ད་ལྟ་འདི་ཀ་བ་རེད་བ། ཀ་བ་དེ་དཔེ་གྲུབ་འདུག་བསམ་ནས་དེ་ཀ་བ་དེ་ཐོ་བ་གི་རྒྱབ་མར་བཅག་རྡུལ་མ་གང་ཡོད་པ་ན་ཨའི་ཊམ་ནིའུ་ཊོན་གཤམ་ནས་ཀོན་ཊམ་ཕི་སིག་བར་སླེབས་འགྲོ་རེད། ཀོན་ཊམ་ཕི་སིག་ལ་ད་ད་རུང་ཡང་ང་ཚོས་གྲུབ་འདུག་ཀོན་ཊམ་ཕི་སིག་ཟེར་མཁན་དངོས་པོ་ཐམས་ཅད་ཀྱི་བྱེད་མཁན་དེ་ཀོན་ཊམ་ཕི་སིག་རེད། དེ་གི་དབང་དུ་འདི་འདྲའི་འབྲེལ་བ་ཕན་ཚུན་གྲུབ་འདུག་གཞུང་རེད་ཟེར་གྱི་ཡོད་རེད་དེ། ད་རུང་ཡང་ཀོན་ཊམ་ཕི་སིག་ལ་ཡང་ད་རུང་གཅིག་མི་འདུག་ལགས། དེ་ཡིན་དུས་གང་དངོས་པོ་གི་ད་ཐུག་དུས་ཙམ་འགྲོ་བ་མ་རེད། ཁོ་རང་ཚོ་ལ་ད་འདི་འདྲ་བ་ཁ་ཐུག་ག་འདྲ་ཡིན་ན་གྲུབ་མཁན་ཅིག་མ་བྱུང་ན་འགྲིག་གི་མ་རེད་ཟེར་ནས་སེམས་ལ་དངོས་པོ་འཛིན་པ་དེ་གི་དབང་གིས་བསམ་བློ་རེད་དེ་དོན་དུ་བརྟག་དཔྱད་བྱས་ནས་འགྲོ་བཞག་ཡང་དེ་ཡང་རྙེད་ཡོད་མ་རེད། དེ་མ་རྙེད་པ་དེ་ལ་གང་ལ་ཆོས་ཀྱི་བདག་མེད་ཟེར། ད་དངོས་གནས་ཀྱི་དངོས་པོ་ཐམས་ཅད་ཀྱི་གནས་ལུགས་ཆོས་ཐམས་ཅད་ཀྱི་བདག་མེད་ཀྱི་རང་བཞིན་དེ་རྟོགས་སོང་ན་ཆོས་སྐུ་རེད་སོང་། སངས་རྒྱས་སོང་། ད་ང་རང་ཚོ་བུདྡྷ་རེད་སོང་། ད་ནེ་པ་ལི་སྐད་ཆ་ན་བུདྡྷ། ནིར་ཝཱ་ཎ་རེད་སོང་། ནིར་ཝཱ་ཎ་ཟེར་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་དུ་རྟོགས་རྒྱུ་དེ་ལ་ནིར་ཝཱ་ཎ་ཟེར་ཏེ། དེ་ཡིན་དུས་ད་ལྟ་བུདྡྷིསྚ་ཁོ་རང་གི་ཆོས་ཀྱི་ཁ་ལྟར་ང་ཚོ་གཞི་རྩ་འདྲ་བོ་བཤད་པ་ཡིན་ན་དེ་ཡིན་རེད། ད་དེ་ཚོ་དེ་ཟབ་པོ་ཅིག་བཤད་ན་ང་རང་ཚོ་གི་ཆུ་ཚོད་རེ་རེ་གཉིས་རེ་གི་དང་ཉི་མ་རེ་རེ་གཉིས་རེ་གི་བཤད་ན་ཚར་རྒྱུ་ཡོད་མ་རེད། གཞུང་ལོ་མང་པོ་བར་དུ་ལྟ། དཔེ་ཆ་མང་པོ་ལྟ། དེ་ཚོས་ལྟ་གི་ཡིན་ན་དེ་ག་ལེ་ག་ལེ་ག་ལེ་ང་རང་ཚོ་གོ་བ་ཉམས་ཡོད་ཀྱི་རེད་མ་གཏོགས་ངས་འདི་ཆུ་ཚོད་གཅིག་གཅིག་གཉིས་གཅིག་ལ་ང་རང་ཚོ་བཤད་ན་ཡང་ད་ཁྱེད་ཚོ་ལ་ཚོགས་ཆུང་ང་ཚོ་བེ་སིག་འདྲ་བོ་ཨོ་ད་དེ་འདྲ་ཅིག་རེད་འདུག་ཨ་ཟེར་རྒྱུ་ཅིག་བཤད་རེད་མ་གཏོགས། ད་འདི་ལ་ཌི་ཊེལ་ཅིག་མ་བཤད་འགྲོ་ན་དཔེ་མེད་ཀྱི་རིང་པོ་དང་དེ་ནས་མང་པོ་ཞིག་འགོར་འགྲོ་རེད། དེ་ཡིན་དུས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར། ད་དེའི་དོན་དེ་ཧ་གོ་ཧ་གོ་བ་ཙམ་མ་ཡིན་དོན་རྟོགས་རྒྱུ་དེ་ལ་དེ་ནི་མྱ་ངན་ལས་འདས་པ་ཟེར་ཏེ་ནིར་ཝཱ་ཎ་ཟེར་ཏེ་སངས་རྒྱས་གོ་འཕང་ཐོབ་འགྲོ་རེད་གསུངས། དེ་ཡིན་དུས་ད་ང་རང་ཚོ་ཐམས་ཅད་ཀྱི་སྡུག་བསྔལ་མྱོང་རྒྱུའི་རྒྱུ་མཚན་རྩ་བ་དེ་གང་རེད་ཟེར་ན་ཆོས་དངོས་པོ་ཐམས་ཅད་ལ་བདེན་པར་འཛིན་པའི་དབང་གིས་བྱུང་བ་རེད། ད་དེ་ནི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་དེ་ནེ་པ་ལི་སྐད་ཆ་ཡིན་ན་དར་སན་ཟེར་མཁན་དེ་རེད། དར་སན། དབྱིན་ཇིའི་སྐད་ཆ་ན་བིའུ། འོ་ཡ། དེ་ནས་དར་སན་དང་བིའུ་ཟེར་མཁན་དེ་དེ་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་རེད། དེ་ནི་ད་ནི་ནང་པ་སངས་རྒྱས་ཀྱི་དེ་ནས་ཆོས་ཀྱི་ཁྱད་པར་ལྟ་བ་གཅིག་པ་མ་ཡོད་མ་རེད་ཟེར། རྫོགས་པ་ཆེན་པོ་གསུམ་དང་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ཟེར་མང་པོ་ཡོད། དེ་ནི་བུ་དྷི་ཛིམ་ཟེར་མཁན་དེ་གང་སྤྱིར་བཏང་གི་གྲངས་སང་རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་ལ། མཁས་པ་ཆེན་པོ་ང་རང་དགེ་འདུན་ཆོས་འཕེལ་ཚོ་ལ་གསུངས་འདུག་ང་རང་ཚོ་བོད་ཀྱི་ཆོས་ཟེར་མཁན་དེ་གང་རེད་ཟེར། དམ་ཆོས་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་རི་ལི་ཇན་ཆེན་པོ་མ་དང་སང་རི་ལི་ཇན་ཟེར་དུས་གང་ཕྱི་རྒྱལ་གྱི་ཅིག་གོ་དགོས་ཟེར་ན། ཅིག་སྔོན་མ་གི་བྱེད་ལུགས་ལུགས་སྲོལ་འདྲ་བོ་ཅིག་རི་ལི་ཇན་ཟེར་མཁན་ལུགས་སྲོལ་ལ་གོ་དགོས་ཟེར། ལུགས་སྲོལ་ལ་གང་ཟེར་བོད་པ་རྒྱལ་ལ། ང་རང་ཚོ་པ་རམ་པ་ར་ང་ཅིག་ནས་ཆེ་བཞག་རྒྱུ་གི་དེ་འདྲའི་འདྲ་བོ་ཅིག་དཔེར་ན་གནས་མཇལ་རྒྱུ་བླ་མ་མཇལ་རྒྱུ་ཕྱག་འཚལ་རྒྱུ་མེ་ཏོག་འབུལ་རྒྱུ་མཆོད་མེ་སྤར་རྒྱུ་དེ་འདྲའི་ཅིག་མ་གཏོགས་གི་གོ་གི་ཡོད་མ་རེད། དེ་དུས་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་རི་ལི་ཇན་ཟེར་མཁན་དེ་ལུགས་སྲོལ་གཅིག་པུ་མ་རེད། དེ་ལ་དར་སན་ཡོད། ང་ཚོ་གི་ལྟ་བ་དེ་དེ་ང་ཚོ་ཧ་གོ་བ། དེ་དུས་ང་དར་སན་དེ་ད་ལྟ་ཟེར་མཁན་ནང་བཞིན་བྱེད་ཀྱི་ལྟ་བ་མཐའ་དག་གི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་བཞི་ཟེར་གྱི་དེ། དེ་ཡིན་དུས་ང་དེ་ང་རང་ཚོ་སྟོང་ཉིད་ཀྱི་སྒོ་ནས་བཤད་དགོས། ད་གཉིས་པ་དེ་ང་ཚོ་སྙིང་རྗེའི་སྒོ་ནས་བཤད་དགོས། ང་ཚོ་བྱང་ཆུབ་སེམས་བྱང་ཆུབ་སེམས་ཀྱི་སྒོ་ནས་བཤད་དགོས། དེ་ཡིན་དུས་ང་ལ་ད་སྟོང་ཉིད་ཀྱི་སྟེང་ནས་བྱང་ཆུབ་ཀྱི་སེམས་འདྲེན་རྒྱུ་དེ་དང་བྱང་ཆུབ་ཀྱི་སེམས་བཤད་ནས་སྟོང་ཉིད་འདྲེན་རྒྱུ་གཉིས་ཡོད་རེད། དཔེར་ན་སྤྱོད་འཇུག་འདྲ་བོ་ཅིག་སྤྱོད་འཇུག་འདྲ་བོ་ཅིག་བཤད་པ་ཡིན་ན་དང་པོ་བྱང་ཆུབ་ཀྱི་སེམས་བཤད་ནས་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་བཤད་ནས་དེ་ཡར་ཡར་ཡར་བཤད་ནས་བྱང་ཆུབ་ཀྱི་སེམས་ཡར་ཡར་རྒྱས་ཡོང་དུས་གང་ལ་དེ་ནི་དངོས་གནས་ཀྱི་ང་རང་ཚོ་གི་དེ་ནས་ཡར་དེ་ནས་ག་འདི་གི་དེ་ནས་ས་དང་པོ་རབ་ཏུ་དགའ་བ་ལྟ་བུ་དང་སྟོང་ཉིད་ཀྱི་དེ་ནས་གང་ཟེར་ཟེར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཚད་མེད་པ་ཅིག་ཡར་བསྐྱངས་ཟིན་པའི་རྗེས་སུ་དེའི་གནས་སྐབས་ན་དེ་ནི་སྟོང་ཉིད་ཀྱི་རྒྱུད་ལ་རང་བཞིན་གྱིས་ཤར་ཏེ་མ་གཏོགས་ནི་བྱང་ཆུབ་ཀྱི་སེམས་དེ་དང་བྱང་ཆུབ་ཀྱི་སེམས་བསྒོམས་པའི་དབང་གིས་སྙིང་རྗེ་ཤར་བ་ཅིག་དང་། སྙིང་རྗེ་དེ་ནས་གང་བྱང་ཆུབ་ཀྱི་སེམས་བསྒོམས་པའི་སྟོང་ཉིད་ཤར་བ་ཅིག་དང་སྟོང་ཉིད་བསྒོམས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 ་སྟོང་ཉིད་ཀྱི་གནས་ཚུལ་དེ་ཧ་གོ་ནས་སྙིང་རྗེ་ཤར་བ་ཡིན་ཡོད། ད་ད་ལྟ་ང་ཚོ་ལྟ་བའི་སྒོ་ནས་སྙིང་རྗེ་ཤར་བ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་མི་རྟག་པ། མི་རྟག་པའི་གི་རང་བཞིན་ཆོས་ཐམས་ཅད་དེ་སྟོང་པ་ཉིད་ཀྱི་རང་བཞིན་དུ་ཧ་གོ་དུས་གང་ལ་ད་དཔེ་ལ་དེ་ད་ངའི་རིག་པའི་ནང་གི་ང་འདྲ་བོ་ཅིག་གིས་ད་མི་ཆོས་ཐམས་ཅད་སྟོང་པ་ཉིད་རེད་བསམ་ནས་ཡག་པོ་ཅིག་ང་རང་གིས་ཧ་གོ་ནས་རྟོགས་འོང་དུས་གང་ལ་དེ་སྙིང་རྗེ་དེ་ཨོ་ཊོ་མེ་ཊིག་ང་ཤར། རང་བཞིན་གྱིས་རང་ལ་ནེ་ཅུ་རལ་ལི་ང་ལ་ཤར། ག་འདྲ་ཡང་ཤར་གི་རེད་ཟེར་གོང་དུ་དཔེར་ན་ང་རང་ཚོ་གི་དེ་ནས་ཨ་མ་ཅིག་གིས་ཕྲུ་གུ་ཆུང་ཆུང་ཅིག་དེ་ནས་ལམ་ཁ་ལ་འགྲོ་ག་རི་ནང་ལ་དེ་ནས་ཕྲུ་གུ་ཆུང་ཆུང་ཀ་ར་སི་ཅིག་ཨ་དེ་ཕྲུ་གུ་དེ་ངའི་རོ་ལ་སི་ལམ་སང་ང་ཚོ་ཕྲུ་གུ་དེ་ཨ་མ་དེ་ཟིན་གི་རེད་བ། འོ་ཡ་ཁང་པ་ཐོག་ལ་བཏང་བཞག་ནས་ཁང་པ་ཐོག་ས་ལ་ཕྲུ་གུ་འགྲོ་རྒྱུ་མི་ཤེས་རེད། ལོ་གཉིས་གསུམ་ཅིག་ཕར་རྒྱུག་འགྲོ་རེད། ཨ་ཙི་དེ་ལྷུང་འགྲོ་རེད་ཟེར་ན་ཨ་མ་དེ་ཟིན་གི་འདུག་ཁོ་ཕྲུ་གུ་ཡིན་ཟེར་གི་བརྩེ་བ་ཅིག་རེད། དེའི་བརྩེ་བ་དེ་ཁོ་དེ་ནས་འགྲོ་མ་ཤེས་ཁང་པ་ཐོག་ནས་ལྷུང་བ་ལ་སོགས་པ་དང་ག་རི་དེ་མནན་འགྲོ་བ་ལ་སོགས་པ། ཆུའི་ནང་ལ་ལྷུང་འགྲོ་བ་ལ་སོགས་པ་དང་མིག་ནང་ལ་དཔེར་ན་རྒྱུག་པ་འགྲོ་བ་དང་ཟ་འགྲོ་བ་ཟེར་ན་ཨ་མ་དེ་དཔེ་མི་གི་སྙིང་རྗེ་སྐྱེ་གི་འདུག་བ། དེ་ཨ་མ་དེ་སྙིང་རྗེ་དེ་ནེ་ཅུ་རལ་རེད། རང་བཞིན་གྱི་སྙིང་རྗེ་སྐྱེ་གི་ཁོ་ཧ་གོ་གི་མ་རེད། ཁོ་མགོ་ཚོས་གི་མ་རེད། ང་རང་ཚོ་འོ་མདོ་རང་སྐད་ཆ་གནོད་མི་ཤེས་རེད་ཟེར་ན་ང་ཚོ་སེམས་ཁྲལ་འདུག་འོ་དཔེ་དེ་ནང་བཞིན་གཅིག་གིས་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་ལ་སྙིང་རྗེ་གང་ཞིག་སྐྱེ་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་སེམས་ཅན་ཐམས་ཅད་འཁྲུལ་པའི་དབང་དོན་དག་ལ་མེད་པའི་གི་ཞེ་སྡང་ང་རྒྱལ་ཕྲག་དོག་ང་རང་ཚོ་ཉོན་མོངས་པའི་དབང་གིས་སེམས་ཅན་དཔེ་མེད་རང་མ་སྐྱིད་རོགས་མ་སྐྱིད་པ་སོགས་རང་བསད་རོགས་བསད་མ་སྐྱིད་པ་སོགས་མང་པོ་མང་པོ་ཟེར་བ་རེད། རང་གི་བསམ་པའི་ནང་མེད་པ་བཟོ་བ་རེད། ཆགས་སྡང་རྨོངས་གསུམ་གྱི་ལས་བསགས་ནས་ཚེ་འདི་ལ་སྐྱིད་པོ་ཡོང་གི་མ་རེད། ཞེ་སྡང་ང་རྒྱལ་དབང་གིས་ནད་ན་ཚ་འདུ་བྱེད་ཡོང་རེད། སྐད་ངན་པ་སྒྲ་འཁྲུག་པ་དབང་གིས་སེམས་ཤུགས་ཆུང་རྒྱུ་མང་པོ་ཡོང་རེད། དེའི་མི་ཚེ་བའི་གཅིག་གིས་དེ་ནི་སྐྱེ་བ་ཕྱི་མ་དེ་ནི་ངན་སོང་གི་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་སྐྱེ་རྒྱུ་གི་ཡང་རྒྱུ་དེ་ཡང་འདོད་ཆགས་ཞེ་སྡང་བྱེད་ཀྱི་ཡོད་རེད། དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་སྐྱེས་ལས་ནི་མི་དགེ་བའོ། མ་ཆགས་མ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བའོ་ཟེར་རེད། འདོད་ཆགས་ཞེ་སྡང་གཏི་མུག་ལས་དེ་སྐྱེས་པ་ཐམས་ཅད་འབྲས་བུ་དེ་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་སྐྱེ་རྒྱུ་གི་འབྲས་བུ་དེ་འདི་ཁམས་གསུམ་འཁོར་བའི་གནས་སུ་སྐྱེ་གི་རེད། དེ་སྡུག་བསྔལ་སྐྱེ་གི་རེད། དེ་ང་ཚོ་ཚེ་ཕྱི་མ་དེ་ཚེ་འདི་ལ་སྐྱིད་པོ་རྩ་ནས་མ་རེད། ཞེ་སྡང་ཆེན་པོ་མི་དེ་རྩ་སྐྱིད་པོ་མ་རེད། རང་མ་སྐྱིད་སྐྱེ་དམན་མ་སྐྱིད་ཕྲུ་གུ་མ་སྐྱིད་ཐམས་ཅད་བཟོ་དགོས་རེད། དེ་ནས་མི་ཞེ་སྡང་ཆེན་པོ་བཟོ་ན་རྒྱལ་ཁབ་མ་སྐྱིད་པ་བཟོ་གི་འདུག་བ། འོ་ཡ་མི་ཞེ་སྡང་ཆེན་པོ་མ་སྐྱིད་པ་བཟོ་ན་ད་ང་ནི་ཁྱེད་ཨ་མེ་རི་ཀ་ཚོ་དེ་འདྲ་ཚོ་མི་ཁ་ཤས་ཀྱིས་མེ་མདའ་རྒྱབ་པ་མི་བརྒྱ་ཕྲག་མང་པོ་དེ་འདྲ་བསད་བཞག་རྒྱུ་ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་བ། མ་སྐྱིད་པ་དེ་འདྲ་བཟོ་གི་འདུག་བ། འོ་ཡ་མི་ཞེ་སྡང་ཆེན་པོ་དེ་རང་མ་སྐྱིད་པ་བཟོ་འདམ་ག་གཉིས་ཀ་ནི་ཀར་ན་ཊ་ཀ་ནང་གང་ཟེར་མ་ཧཱ་དེབ་ཅིག་ཟེར་རི་ཤི་མ་ཧཱ་དེབ་ཡིན་ན་ཅིག་ཅིག་གི་མ་ཧཱ་དེབ་ཟེར་མཁན་ཅིག་གིས་དེ་དུག་བླུགས་ནས་མི་མང་པོ་ཅིག་ཁོ་རང་ཕྲག་དོག་དབང་གིས་ཁོ་རང་གི་དགོན་པ་དེ་གི་བླ་མ་ཅིག་ཡོད་རང་འདུག་ཟེར་དུས་དང་པར་ས་ནང་དུག་བླུགས་ནས་མི་དགུ་ཡིན་ཅིག་ཟེར་མི་90་དང་སྨན་ཁང་ད་ལྟ་རང་ད་ནས་ད་ལྟ་ཀེ་ལ་གི་གང་ཟེར་ཟེར་ན་ཀར་ན་ཊ་ཀ་གི་སྨན་ཁང་ནང་ཉར་ཏེ་ཟེར་ད་ཁོ་རང་BBC་ནས་བཤད་གི་འདུག་འོ་དེ་གང་ཅིག་རྒྱུ་མཚན་གང་དེ་གི་རིན་ཚད་གང་ཁོ་ཕྲག་དོག་སྐྱེ་དགོས་རེད་བ། ཕྲག་དོག་དེ་སྐྱེ་རིགས་ང་བླ་མ་ཅིག་ཡོད་ར་ང་མི་བླ་མའི་གོ་ས་དེ་ཁོ་འཕྲོག་འགྲོ་འགྲིག་གི་མི་འདུག་བསམ་ནས་ཁོ་ཚོ་དེ་ཡག་བྱེད་དགོས་དེ་ལས་ཀ་བྱེད་དགོས་བ། རང་ལ་མ་སྐྱིད་པ་བཟོ་ད་བཙོན་ལ་འགྲོ་གི་རེད་བ། རོགས་ཡང་མ་སྐྱིད་བྱུང་ཚོ་མི་9་ཐམ་པ་གཉིས་དོན་དག་གཅིག་ལ་མི་གི་ནིར་དོས་མི་དགུ་ཐམ་པ་ཤི་དུས་མི་90་ཐམ་པ་དེ་ཤི་རྒྱུ་མིན་ན་སྨན་ཁང་ནང་ལྷུང་དུས་གང་ཟེར་གྱི་རྒྱུ་མཚན་གང་ཇེ་ལེ་སི་ནེ་པ་ལི་སྐད་ཡིན་ན་དགྲ། དེའི་འོག་བྱུང་བ་ཞེ་སྡང་རང་མ་སྐྱིད་རོགས་མ་སྐྱིད་ཟེར་པའི་ངའི་ཨུ་ད་ནི་དང་པོ་རང་སྐད་ཆ་ད་ཀུན་ཞ་ཧོང་མོ་སྐད་ཆ་ཡང་ད་མང་པོ་བཤད་ཡོད། ད་དེ་ནི་ང་རང་པར་ཊི་ནང་ལ་ད་འཁྲུག་པ་མང་པོ་ཀོང་གྲེ་སི་མ་ལི་མང་དུ་རྒྱ་གར་སུ་ནི་BJP་དེ་ཇན་ཏ་པར་ཊི་ནང་འཁྲུག་པ་མི་མང་པོ་རྒྱག་རེས་རྒྱབ་བསད་རེས་རྒྱབ་མང་པོ་ཅིག་གི་ཅེར་སོང་། ཞེ་སྡང་དང་འགྲན་བསྡུར་དང་ཕྲག་དོག་དང་ང་རྒྱལ་བིའུ་དེ་གང་ཙམ་དེ་དེ་ཚོ་གི་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཆགས་དགོས་རོ། དེ་ཡིན་དུས་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་གང་ཕྱིར་སྙིང་རྗེ་སྐྱེ་བའི་ཨ་ཧ་འདི་ཚོ་ཐམས་ཅད་གཅིག་ཀྱང་མེད་པར་རྒྱུ་མེད་རྐྱེན་མེད་ལ་དེ་འདྲ་གི་དེ་ནི་ཞེ་སྡང་ལངས་ནས་དངོས་གནས་སུ་ཞེ་སྡང་ང་རྒྱལ་ཟེར་མཁན་དེ་མ་གྲུབ་པ་རེད། དེ་འཁྲུལ་བ་རེད། སེམས་འཁྲུལ་བ། ནེ་པ་ལི་སྐད་ན་བྷ་རམ། ནེ་པ་ལི་སྐད་ན་བྷ་རམ་ཟེར། ཨིན་ཇི་སྐད་ན་ཨི་ལུ་ཤན་ཟེར་བས། འོ་ཡ་ཨི་ལུ་ཤན་རེད་བ། འཁྲུལ་བ་ལ། འོ་ཡ་དེ་ལྟ་བུའི་དེ་ནི་འཁྲུལ་པའི་དབང་དུ་གྱུར་ཏེ་དེ་ཤ་ཚ་ས་སངས་རྒྱས་རྣམས་ཀྱི་སྙིང་རྗེ་ཡང་དེ་ནས་ང་རང་ཚོ་མཁན་ཆེན་ཞི་བ་འཚོ་ཡིས་དེ་ལྟར་མ་རྟོགས་སེམས་ཅན་ལ། སྙིང་རྗེ་ཉིད་ནི་རབ་ཏུ་སྐྱེ་ཟེར། སྟོང་པ་ཉིད་མ་རྟོགས་པ། འོ་ཡ་དེ་གནས་ལུགས་ཀྱི་དོན་མ་རྟོགས་པ་ཚོ་ལ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་སྙིང་རྗེ་དེ་རང་བཞིན་གྱིས་སྐྱེ་གི་རེད་གསུངས། དེ་ཡིན་དུས་ད་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་སྙིང་རྗེ་ལ་ཨ་ནི། འོ་ཡ་དེ་ནས་ད་ང་རང་ཚོ་སྟོང་ཉིད་དང་སྙིང་རྗེ་ཟེར་ད་ད་སྙིང་པོ་ཡིན། ད་སྙིང་རྗེ་རེད། ད་སྙིང་རྗེ་དེ་ག་འདྲ་རེད་ཟེར་ན། དང་ཤོས་སྙིང་རྗེ་དེ་ང་རང་ཚོ་སྒོམ་སྟངས་དེ་ག་འདྲ་ཞིག་སྒོམ་དགོས་རེད་ཟེར་ན། དང་ཤོས་ང་རང་ཚོ་ཕ་མ་ཕར་བསམ་བཏང་རེད། ཆོས་ནང་ལ་ཕ་མ་ཟེར་མཁན་དེ་ག་འདྲ་རེད་ཟེར་ན། ཕ་མ་ཟེར་མཁན་དེ་ག་འདྲ་ཟེར་ན་ང་རང་ཚོ་ད་ལྟའི་གི་ལུས་ཀྱི་ཕ་མ་སྐྱེ་མཁན་ཕ་མ་དེ་དཔེ་མི་བཀའ་དྲིན་ཆེན་པོ་རེད་སོང་། ད་ང་རང་ཚོ་གི་ཕ་མ་དེ་བཀའ་དྲིན་ཆེན་པོ་ཡིན་པ་གི་རྒྱུ་མཚན་དེ་ད་བཅོམ་ལྡན་འདས་དེ་དང་པོ་སངས་རྒྱས་བཅོམ་ལྡན་འདས་དཔེ་རྩ་ཆེ་ཤོས་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་ནས་ཡུམ་དེ་ནས་སྒྱུ་མ་ལྷ་མཛེས་ལ་དྲིན་ལན་འཁོར་བར་བྱས་ནས་ལྷ་ཡུལ་ལ་ཕེབས། ལྷ་ཡུལ་ཕེབས་ནས་ལྷ་ཡུལ་ལ་ཟླ་བ་གསུམ་གྱི་རིང་ཕ་མ་ལ་དྲིན་ལན་བཅར། ཡུམ་སྒྱུ་མ་ལྷ་མཛེས་ལ་ཆོས་གསུངས། དེ་ནས་ཁོ་ཡུམ་ལ་དེ་ནས་བདེ་འགྲོར་བཀོད། འོ་ཡ་དེ་འདྲ་བསམ་བློ་བཏང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྩ་ཆེ་བ་ཡིན་པ་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུམ་སྒྱུ་མ་ལྷ་མཛེས་ལ་དྲིན་ལན་འཁོར་བར་བྱས་ལ་ལྷ་ཡུལ་དུ་ཟླ་བ་གསུམ་བཞུགས་ནས་དགུན་ཟླ་དགུ་པའི་ཚེས་པ་གཉིས་འདུག་བ། ང་ཚོ་ལྷ་བབས་དུས་ཆེན་ཟེར་ད་དཔེ་མི་གི་དུས་ཆེན་ཆེན་པོ་རེད། ང་རང་ཚོ་ནང་པ་སངས་རྒྱས་དུས་ཆེན་བཞི་ཡོད་པ། འོ་ཡ། ཟླ་བ་དང་པོ་ལ་ཆོ་འཕྲུལ་ཆེན་པོའི་དུས་ཆེན། བདུད་འདུལ་བའི་དུས་ཆེན། ཟླ་བ་བཞི་པ་ལ་མངོན་པར་སངས་རྒྱས་པའི་དུས་ཆེན་རེད། ཟླ་བ་དྲུག་པ་ལ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ཐེངས་དང་པོ་ཆོས་འཁོར་བསྐོར་རྒྱུ་གི་དུས། ཟླ་བ་དྲུག་པའི་ཚེས་པ་4ལ་སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་བསྐོར་བའི་དུས་ཆེན་རེད། གསུམ་པ་རེད་པ། བཞི་པ་ལ་གང་རེད་ཟེར་ན་ལྷ་ལ་ཕེབས་པའི་དུས་ཆེན་ཟེར་ན་ཨ་མ་ལ་དྲིན་ལན་བསྐོར་ནས་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་ལ་མར་ཕེབས་པ་རེད། དེ་ཡིན་དུས་གང་ལྟར་གཙོ་བོ་དེ་དེ་ང་རང་ཚོ་སྙིང་རྗེ་སྒོམ་དགོས་རེད་ཟེར། ནང་པ་སངས་རྒྱས་བུ་དྷི་ཟེར་ནས་ཁྱེད་ཚོ་ད་གིན་ལབ་བཞག་དུས་གང་ལ། What is Buddhism ཟེར་ལབ་ར། འོ་ད་བུ་དྷི་ཛིམ་ཟེར་མཁན་དེ་སྙིང་རྗེ་གི་རང་བཞིན་རེད། སྟོང་ཉིད་དང་སྙིང་རྗེ་གི་རང་བཞིན། སྙིང་རྗེ་ཟེར་མཁན་དེ་ད་ནེ་པཱལ་སྐད་ཆ་ན་ཀ་རུ་ན་ཟེར་བ་རེད་པས། འོ་ཡ་དེ་ནི་བོ་དྷི་ཙིཏྟ་ཟེར། ད་ནེ་པཱ་ལི་ང་རང་ཚོ་ལ་ཡིན་ཟེར་ན་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དེ་ག་འདྲ་ཞིག་ནས་ང་རང་ཚོ་ཡིས་སྒོམ་དགོས་རེད་ཟེར་ན། གཙོ་བོ་དེ་ཕ་མ་ལ་བརྟེན་ནས་སྒོམ་དགོས་རྒྱུ་ཅིག་རེད། ཁྱེད་ཚོ་སྐད་ཆ་མ་བཤད་ཨ། སྐད་ཆ་མ་བཤད། རྒྱབ་ཏུ་ཡག་པོ་ཞིག་ཉོན། དེ་ནས་ང་ད་རིན་པོ་ཆེ་ཉན་གྱི་རེད་ཅེས་ནས་དྲི་བ་ཟེར་ཅང་མི་འདུག་དེ་བོ་རིང་འདུག་བསམ་སྟེ་ཕྱི་ལོགས་ལ་སོང་ཉི་མ་བྲོས་བསྡད་བཞག་ན་འགྲིག་དེ་འདི་དང་དེ་སྐད་ཆ་བཤད་ཐག་ཆོད་དེ་ང་རང་གཅིག་གཅིག་ཌིས་ཊརབ་ཆགས། དེ་ནས་ཡག་པོ་འདུག་མ་དེ་ཁྱེད་རང་ཚོ་ཐམས་ཅད་ཡག་པོ་བྱས་ཉན་ནས་འདི་ལ་གོ་རྒྱུ་ག་རེ་འདུག་གོ་རྒྱུ་མེད་པ་ག་རེ་འདུག་ཕན་ཐབས་ག་རེ་འདུག་སྐྱོན་ག་རེ་འདུག་བསམ་བློ་བཏང་དགོས་མ་གཏོགས་དེ་ང་རང་ཚོ་དེ་ག་ཚོད་སྐད་ཆ་བཤད་ན་ང་ལ་དུས་ཚོད་འཕྲོ་བརླག་ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་ཆགས། དེ་ད་སྙིང་རྗེ་དེ་ག་འདྲ་ཞིག་སྒོམ་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་ན། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད་གསུངས། ཐམས་ཅད་སྐྱེ་བ་འདི་ཡི་ཕ་མ་མ་བྱས་ན་སྐྱེ་བ་ནས་སྐྱེ་བ་ནས་སྐབས་སུ་རང་ཕ་མ་བྱས་ཚར་རེད་གསུངས། ཕ་མ་བྱས་པའི་གནས་སྐབས་སུ་དྲིན་ཆེན་པོས་བསྐྱངས་པ་ཤ་སྟག་རེད། ཕ་མ་དེ་ད་ལྟའི་ཕ་མ་ཙམ་མ་ཡིན་པ་སྐྱེ་བ་སྔོན་མ་ནས་ཁྱི་དང་བྱ་དང་ར་དང་བྱ་དང་བྱིའུ་རི་དྭགས་ལ་སོགས་པའི་སྐྱེ་བ་ལེན་པའི་གནས་སྐབས་སུ་ཡང་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་གིས་ང་རང་ཚོ་སྐྱེད་སྲིང་གི་ཕ་མ་བཀའ་དྲིན་ཆེན་པོ་རེད་གསུངས། དེ་ཡིན་དུས་གང་ལ་དེ་ནས་ཟས་ཀྱི་ཕུད་ཅིང་གོས་ཀྱི་རྩེ་གཡོགས་ཟེར། ཟས་ཀྱི་ཕུད་ཅིང་ཟེར་བའི་གང་ཁ་ལག་ཞིམ་ཤོས་དེ་ཞིམ་ཤོས་འབོར་ཤོས་ཡག་ཤོས་དེ་ཕྲུ་གུ་ལ་སྟེར་གི་རེད་ལ། གོས་ཀྱི་རྩེ་ཅིང་ཟེར་བའི་གང་གོས་ལག་དྲོ་ཤོས་ཡག་ཤོས་ཡག་ཤོས་དེ་ཕྲུ་གུ་ལ་སྟེར་གི་རེད་ལ། དེ་ཡིན་དུས་གང་བྱམས་ཀྱི་རིམ་གྲོ་ཁྱད་དུ་བསད་པར་བྱ་བ་ཟེར། ད་བྱམས་དང་རིམ་གྲོ་བྱམས་པ་ཕྲུ་གུ་མཚན་ལ་མ་ཉལ། ཨོ་ཡ་དེ་ནས་ཉིན་ལ་མ་ཟས་མཚན་ལ་མ་གཉིད་པའི་སྒོ་ནས་ཕྲུ་གུ་ལ་བྱམས་སྐྱོང་བྱེད་ཀྱི་རེད་གསུངས། ཨོ་ཡ་དེ་ནས་བྱམས་རེད། དེ་ནས་རང་གི་བདེ་བ་ཁྱད་དུ་བསད་ནས་ཟེར། རང་གི་སྡུག་བསྔལ་ལ་རྩ་ནས་བསམ་བློ་མི་བཏང་ལ། ཕྲུ་གུ་དེ་སྐྱིད་པོ་བྱུང་ན་བུ་མོ་དེ་སྐྱིད་པོ་བྱུང་ན་ངའི་ཕྲུ་གུ་བུ་ཕྲུག་དེ་སྐྱིད་པོ་བྱུང་ན་སྡུག་པོ་བྱུང་ན་བྱུང་བསམ་མི་གི་ཨ་མ་ལ་ཨོ་ཡ་དེ་བདེ་སྡུག་ཐམས་ཅད་ཁྱད་དུ་བསད་གི། ཁྱད་དུ་བསད་ཐམས་ཅད་དཔེར་ན་གོས་ལོག་ཅིག་དགོས་ན་དེ་རིང་གྲང་མོ་ཅིག་བྱུང་ན་དཔེར་ན་གྲང་མོ་ཅིག་བྱུང་ན་གོས་ལོག་ཐམས་ཅད་དེ་ཕྲུ་གུ་དེ་དྲང་དགོས་ཟེར། རང་དེ་གོས་ལོག་མེད་པ་དེ་ནི་ཕྲུ་གུ་དེ་གོས་ལོག་གྲང་མོ་བྱུང་ན། ལྟོ་ཆས་བྱས་ན་ཕྲུ་གུ་ལྟོགས་པ་བྱུང་ཙང་ང་རང་ལྟོགས་པ་བྱས་ན་ཕྲུ་གུ་དེ་ནི་ལྟོ་ཆས་དེ་གྲོད་པ་ཅིག་འགྲངས་རོགས་བྱས་ན་བསམ་ནས་དེ་འདྲ་བྱེད་ཀྱི་རེད་ལ། ངས་ཁྱེད་རང་ལོ་རྒྱུས་བཤད་པ་དང་། དཔེར་ན་ང་ཚིག་ན་ཚིག་ཕྲུ་གུ་དེ་མ་ཚིག་ན་བསམ་རྒྱུ་ཅིག་སྔོན་མ་ང་རང་ཚོ་དེ་གང་ཟེར་ཟེར་ན་བྲག་འགོ་ཟེར་གྱི་ཡོད་རེད། ཁམས་བྲག་འགོ་ཟེར། དེ་ལ་དེ་སྨན་ཁང་མེད་ཟེར། སྨན་ཁང་མེད་ཟེར་སོང་དུས་གང་ལ་དེ་ན་ཨ་མ་དེ་ཕྲུ་གུ་གཉིས་སྨན་ཁང་ལུས་སོང་འདུག་སྨན་ཁང་ལ་སྐད་བརྒྱབ་ཕྲུ་གུ་ད་ག་སྨན་ཁང་མེད་ཟེར་འདུག་ཁྱེད་ཚོ་ང་ལ་སྐྱོབ་རོགས་བྱེད་ཟེར་སྐད་ག་ཚོད་བརྒྱབ། ད་སྨན་ཁང་ལ་ཡར་ཚུད་འདུག་ད་སྨན་ཁང་ལ་ཚོད་ཀྱི་ཕ་ཡི་རུ་ཟེར་བ་ཤར་ནི་ཨ་མ་ལ་ཕྲུ་གུ་ཕོར་པ་ཞིག་ལོ་རོགས་ཀྱང་ཁྲིམས་ཀྱི་ཟེར་ཕྲུ་གུ་ཚིག་ཡོད་ཟེར་འདོད་པ་གི་ཤི་ཡོད། འདོད་པ་གི་ཕྲུ་གུ་ཤི་ཡོད། དཔེ་མེད་ཀྱི་དུས་སུ་གི་ཤི་ཡོད། ཨ་མ་ཁོ་རང་རྒྱབ་ཐམས་ཅད་ཚིག་གི་ཁོ་རང་ཕྲུ་གུ་ཁོ་མ་ཚིག་གི་འདོད་པ་ཕྲུ་གུ་མ་ཚིག་ཕྲུ་གུ་ཤི་ཡོད། དེ་གའི་ཚིག་ཅིག་ཨ་མ་གི་དེ་ཕྲུ་གུ་བརྩེ་བ་ཞིག་ཁོ་རང་ཤི་ནས་ཤི་རྒྱབ་ཚིག་ལ་ག་ཚོད་རེད། ང་རང་ཚོ་ཚེར་མ་ཅིག་ཙམ་ལ་ཚ་ཚོད་ག་ཚོད་རེད། ཁོ་རང་རྒྱབ་ཐམས་ཅད་ཚིག་ནས་སྐུ་ར་ཁོ་རང་མེད་རེད། ཕྲུ་གུ་དེ་དེ་ནི་ད་རང་ཡང་ཤི་ཤི་རེད། དེ་ནི་ཁོ་རང་ཚིག་མེད་པ་ཁོ་གསོན་པོ་རང་གསོན་པོ་ནང་བཞིན་བཟོ་བ་རེད་ཟེར། ད་ལྟ་དེ་ཟེར་གི་ནི་བྱམས་དང་རིམ་གྲོ་ཁྱད་དུ་བསད་པ་ཟེར་གི་དེ་འདྲ་ཟེར་གི་ད་ཕྲུ་གུ་དེ་དཔེ་མི་གི་ཕ་མ་གི་དེ་ཨོ་ཡ་དེ་ལྟ་བུའི་གི་ཕ་མ་དྲིན་ཅན་ཐམས་ཅད་ཟེར། བདེ་བ་འདོད་ཀྱང་བདེ་བའི་རྒྱུ་སྒྲུབ་མི་ཤེས་ལ། ཁོང་ཚོ་སྙིང་རྗེ་བླ་མ་མཇལ་མ་ཐུབ། ཆོས་མ་ཐོབ། མི་ལུས་མ་ཐོབ། ཁ་ཤས་དུད་འགྲོ་ཚོ་མི་ལུས་ཐོབ་པ་ཡིན་ན་ཡང་བླ་མ་མ་མཇལ། ཆོས་མ་ཞུས། ཆོས་ཉམས་ལེན་བྱེད་ལོང་མེད་པའི་དབང་གིས་ཁོང་ཚོ་ཐམས་ཅད་བདེ་བ་འདོད་ཀྱང་བདེ་བའི་རྒྱུ་དཀར་པོ་དགེ་བ་བཅུ་སྒྲུབ་མི་ཤེས། དགེ་བ་བཅུ་དེ་སྒྲུབ་ཤེས་ཀྱི་མི་འདུག་ལ། དགེ་བ་བཅུ་ཟེར་ན་ཧ་གོ་བ་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་པ། གསུམ་དེ་ནས་བར་གཅོད་པ་དང་ལུས་ཀྱི་ངག་གི་སྒོ་ནས་ཚིག་རྩུབ་ངག་འཁྱལ་ཕྲ་མ་རྫུན། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་མི་དགེ་བ་བཅུ་སྒྲུབ་པའི་དབང་གིས་ངན་སོང་ལ་སྐྱེ་བའི་སེམས་ཅན་དེ་དག་ཚོ་ནི་སྙིང་རེ་རྗེ། ད་ང་ནི་དེ་ནི་མི་ལུས་རིན་པོ་ཆེ་ཡང་ཐོབ། བླ་མ་ཅིག་ཡང་མཇལ། ཆོས་ཅིག་ཡང་ནང་པ་སངས་རྒྱས་ཆོས་ཅིག་ཐོབ་པའི་སྐབས་སུ་ངེད་ཀྱི་ཕ་མ་ནི་བཀའ་དྲིན་ཅན་དེ་དག་ཐམས་ཅད་ཀྱིས་ངེད་ཀྱི་དེ་ནས་གང་མང་ཚིག་གི་ཞབས་ཕྱི་ཞུ་དགོས་འདུག་ཟེར། དང་ཤོས་ཀྱི་སེམས་སྦྱང་ས་དེ་རང་གི་ཨ་མ་ལ་བསམ་བློ་བཏང་། རང་གི་ཨ་ཕ་ལ་བསམ་བློ་བཏང་། དེ་ནི་དེའི་དེ་བཀའ་དྲིན་ཆེན་པོ་ཡོད་པ་ཧ་གོ་ནས་དེ་ནི་དེའི་བསམ་བློ་དེ་གིས་དེ་ནི་ང་ལ་དུད་འགྲོ་དང་བྱ་བྱིའུ་རི་དྭགས་ལ་སོགས་པ་ཐམས་ཅད་ལ་དེ་བསམ་བློ་བཏང་ནས་བྱང་ཆུབ་སེམས་དེ་སྒོམ་དགོས་རེད། བྱང་ཆུབ་སེམས་དཔའ་དང་ང་རང་ཚོ་ཨུཏྤ་ཏི་ཞིག་དང་གང་ཁྲིད་ཀྱི་ང་རང་ཚོ་སྐྱེ་སྟངས་དེ་བསམ་བློ་ད་མི་འདུག་བ་ཚོ་ཕ་མ་ལ་ཡག་པོ་བྱེད་ཀྱི་མ་རེད། ད་ལྟ་ང་རང་ཚོ་ཕ་མ་དཔེ་ཡག་པོ་ཡོད་མཁན་ཕ་མ་ཚོ་ལ་རྡུང་། ཕ་མ་ཚོ་ངུ་བཅུག་ཕ་མ་ཚོ་སེམས་ཕམ་པོ་ལས་ཀ་བཟོ་དེ་འདྲ་བྱེད་མཁན་དེ་ནང་པ་སངས་རྒྱས་ཀྱི་ཆོས་ལ་རྩ་ནས་རང་འདི་ལ་དེ་ང་རང་ནད་པ་དེ་འཕྲང་འོག་དང་གོ་སྐབས་ཡོད། དེ་ཡིན་དུས་གང་དང་ཤོས་ཚེ་འདིའི་ཕ་མ་དང་ཡག་པོ་བྱེད་རྒྱུ་དེ་གལ་ཆེ་ཤོས་རེད། ཐོག་མ་བཀའ་དྲིན་ཆེ་ཤོས་དེ་རེད། དེའི་རྗེས་ལ་ད་ལྟའི་གི་བློ་དེ་སྦྱངས་ནས་དེ་ནང་བཞིན་གྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་སྐྱེ་བ་འདི་ཙམ་མ་ཡིན་ན་ཡང་སྐྱེ་བ་སྔོན་མ་ནས་སྔོན་མ་ནས་ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་རེད། འོ་ད་དེ་ད་ད་ནི་ང་མི་ལུས་ཐོབ་པའི་གི་དུས་སུ་ཕ་མ་དེ་དག་ཐམས་ཅད་ངས་ ཚོའི་ཐོག་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགྲུབ་པའི་ཐབས་ཅིག་བྱེད་དགོས་འདུག་བསམ་གྱི་བསམ་པ་དེ་ལ་བྱང་ཆུབ་ཀྱི་སེམས་ཟེར། དེ་ཡིན་དུས་གང་ཡང་སེམས་ཅན་ལ་བྱང་ཆུབ་ཀྱི་སེམས་ཟེར་ཡང་ཏོག་ཙམ་ཡང་སྐད་ཆ་དེ་རྒྱ་ཆེ་སེ་མ་བཤད་དུས་གང་བྱང་ཆུབ་ཀྱི་སེམས་ཟེར་ག་འདྲ་ཟེར་ཟེར་ན། སེམས་ཅན་ལ་སྐྱིད་པོ་དང་བདེ་བ་བཟོ་རྒྱུ་ཙམ་གྱིས་བྱང་ཆུབ་སེམས་ཟེར་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་རྒྱུ་དེ་ལ་བྱང་ཆུབ་རེད། དེ་མ་གཏོགས་སྐྱིད་པོ་ག་ཚོད་ཡིན་ན་སྐྱིད་པོ་ཟེར་བྱ་བ་མ་རེད། ཁོ་ལ་པར་མ་ནེན་ཊ་མ་རེད་བ། ཁོ་ཨི་སི་ཐེ་ཡི་མ་རེད་བ། ཐ་ཡི་མ་རེད་བ། ནེ་པཱལ་སྐད་ཨ་སི་ཐ་ཡི་རེད་བ། སྐྱིད་པོ་ག་ཚོད་ཡིན་ན་ཨ་སི་ཐ་ཡི་རེད། པར་མ་ནེན་ཊ་འགྲོ་རྒྱུ་ཐོབ་ན་དཔེ་དགའ་སྣང་ཅན་སྨྱོ་འགྲོ་བ་བྱེད་ག་བྱེད་ག་དཔེ་ལོ་ལྔ་དྲུག་ཅུ་ཁོ་ཡང་འགྱུར་བ་རེད་ཟེར། ཕྱུག་པོ་ཟེར་མཁན་ག་ཚོད་ཕྱུག་པོ་ཡིན་ན་ཡང་ཕྱུག་པོ་ཟེར་ཚེ་རྟག་པ་དམ་པ་ཅང་མི་འདུག་ཕྱུག་པོ་ཡོད་མཁན་ཐམས་ཅད་དྲང་པོ་ཆགས་འགྲོ་འདུག་བཙོན་འགྲོ་ཤེས་པ་འདུག་ཨ་ཡ་དེ་ཡིན་དུས་གང་ལ་ན་ནིང་ཞིག་ནི་པད་མའི་གི་ཀ་རོར་900་ཐམ་པ་ཁྱེར་འགྲོ་སོང་ཟེར་མ་རེད། གང་ཟེར་ད་ལྟ་དེ་རྒྱ་གར་གྱི་དེ་ནས་ཀམ་པ་ནི་བདག་པོ་ཅིག་ཅིག་མོ་དི་གང་བྱས་ཅིག་བི་ཇེ་མ་ལེ། བི་ཇེ་མ་ལེ་རེད་བ། ཨོ་ཡ་བི་ཇེ་མ་ལེ་རེད་བ། ཨོ་ཡ་བི་ཇེ་མ་ཀ་རོར་ཏག་ཏག་བི་ཇེ་མ་ལེ་ཀ་རོར་900་ཁྱེར་ད་དེང་སང་བཙོན་འགྲོ་རྒྱུ་ནང་ལ་ཤ་ཟ་ཏོ། པེ་ཤ་ག་ཚོད་སྤྲད་ན་ཡང་ཚང་རྒྱུ་ཡོད་མ་རེད། དེ་སྤྲད་ན་ཚང་རྒྱུ་ཡོད་མ་རེད། ད་ཨིང་ལན་ལ་ཀེ་ཤ་འདུག་འདི་སུ་ཡོང་ན་རྒྱ་གར་ལ་ད་ཨ་ཇི་ཝན་བཙོན་འགྲོ་རྒྱུ་ནང་ལ་ཤ་དེ་ཕྱུག་པོ་ལ་རྟག་པ་ཆགས་ནས་དུས་དུས་ཀ་རོར་900་རེད། ད་འདི་རྒྱ་གར་སྒོར་མོ་ཀ་རོར་རེད་མ་གཏོགས་ང་རང་ཚོ་གི་ནེ་པ་ལི་གི་ཀ་རོར་མ་རེད། དེ་གས་ཕྱུག་པོ་ཡོད་མཁན་ཚོ་ཡང་སྙིང་པོ་ཅང་མི་འདུག་ཨོ་ཡ་དེ་ནང་བཞིན་གཅིག་གི་དཔེར་ན་རྒྱ་གར་རྒྱ་ནག་ཚོ་ན་ནི་ཤི་ནི་རྒྱ་ནག་གི་ཕྱུག་པོ་ཞིག་ཝང་ཡིན་ནི་ཅིག་ཟེར་མཁན་དེ་ཧོང་ཀོང་ནས་ཟིན་སོང་། དཔེ་མི་གི་ཕྱུག་པོ་རེད་ཟེར། རྒྱ་ནག་ལ་ནི་ཕྱུག་པོ་ཨང་ལྔ་པ་ཡིན་དྲུག་པ་ཡིན་བི་ལི་ཡོ་ནེར་བི་ལི་ཡོ་ནེར་པ་ཡིན་དེ་དེ་ཚོ་ཐམས་ཅད་དེ་དེ་ནས་ཡང་རྒྱ་ནག་གི་གང་ཟེར་ནག་ཉེས་འདུག་བཙོན་འདུག་བྷ་སི་ཊ་ཅར་རེད་འདུག་ཅིག་ཊེག་སི་སྦྱར་མི་འདུག་ཟེར་ཏེ་བཙོན་ཁྲིད་འདུག་ང་ཚོ་མིག་མཐོང་ས་ཐོག་ལ་ཊི་ཝི་ནང་ཁྲིད་འདུག་འདུག་ཨོ་ཡ་དེ་ནས་ཕྱུག་པོ་ལ་ཡང་རྟག་པ་བརྟན་པ་ཅང་མི་འདུག་གོང་ས་ཆེན་པོ་ལ་རྟག་པ་བརྟན་པོ་ཅང་མི་འདུག་ཨི་རག་གི་སོང་ད་སྔོན་མ་ང་རང་ཚོ་ཨི་རག་གི་དེ་ནས་ས་དམ་ཧུ་སེན་ཟེར་གི་གང་ཅི་གི་སྟོབས་ཆེན་པོ་རེད། དངོས་གནས་ཀྱི་ཧ་ལས་པའི་གི་སྟོབས་ཆེན་པོ། ཨོ་དེ་འདྲའི་གི་དེ་ནས་ཀྱི་དམག་དང་སྟོབས་ཆེན་པོ་རེད། དེ་ཚོ་ཐམས་ཅད་བཙོན་ལ་འགྲོ་གི་ནང་ལ་ཤར་སོང་བ། ཨོ་ཡ་དེ་དེ་ནང་གི་བཙོན་ལ་འགྲོ་རེད་ཤི་རེད་གང་ཞིག་བཏང་རེད། ཨོ་དེ་ནས་སྟོབས་ཆེན་པོ་ལ་ཡང་མི་འདུག་དབང་ཆ་ཆེན་པོ་ལ་ཡང་མི་འདུག་ག་ག་ལ་ཡང་མི་འདུག་ཡོད་མ་རེད། ཐམས་ཅད་དེ་མི་རྟག་པའི་རང་བཞིན་ཅན་ཡིན་དུས་ན་སྙིང་པོ་ཅིག་ལ་བ་འཇིག་རྟེན་ཚེ་འདི་ཡི་སྐྱིད་པོ་ག་ཚོད་སྤྲད་ན་ཡང་ཨ་མ་ལ་བརྟེན་ན་ཡང་དེ་ཡང་རྟག་པ་དེ་པར་མ་ནེན་ཊ་མ་རེད། དེའི་དོན་དུ་འདག་རྒྱུ་མཚན་ལ་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དམིགས་ཡུལ་དེ་ག་ལ་སངས་རྒྱས་ཀྱི་གོ་འཕང་བཀོད་རྒྱུ་གི་བསམ་བློ་འཁོར་དགོས་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་སོང་ན་དེ་གཏན་གྱི་བདེ་བ་ཆེན་པོ་ཟེར། ད་དེ་ཡོད་ས་མ་བྱུང་དེ་ནི་ཞི་བ་རེད། དེ་ཟེར་ན་དེ་ནས་ཉི་མ་གཅིག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཚར་མ་ཐུབ་དེ་ནས་འཁོར་བ་གི་སྡུག་བསྔལ་རྩ་བ་ཉིད་ནས་མྱོང་དགོས་མེད། འོ་ཡ་དེ་རེད། ཡིན་དུས་ང་ཁྱེད་རང་ཚོ་ཐམས་ཅད་ཀྱིས་ཡིན་ན་ཡང་བསམ་བློ་ཞིག་བཏང་དགོས་ཟེར་ན། འོ་ཡ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱའོ་སྙམ་པའི་གི་སེམས་བསྐྱེད་དེའི་སྒོ་ནས་བྱེད་རྒྱུ་དེ་ལ་ནི་བྱང་ཆུབ་ཀྱི་སེམས་ཟེར། ནེ་པ་ལི་སྐད་ནང་བོ་དྷི་ཙིཏྟ་ཟེར། བོ་དྷི་ཙིཏྟ། ང་རང་ཚོའི་གོང་ས་བྱང་ཆུབ་ཀྱི་སེམས་ཟེར། ད་དེ་ལ་ཡང་སྨོན་པ་བྱང་ཆུབ་ཟེར་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་གཉིས་ཡོད། སྨོན་པ་བྱང་ཆུབ་ཀྱི་སེམས་ཟེར་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་རྒྱུ་བྱུང་ན་བསམ་རྒྱུ་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་ཟེར། འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ནས་སེམས་ཅན་གྱི་དོན་དུ་དངོས་སུ་ལག་ལེན་བྱས་ནས་པེ་རེག་ཊི་ཀལ་ཟེར། ད་ནེ་པ་ལི་སྐད་ནང་ང་རང་ཟེར་ན་པར་ཡོག་རང་གི་པཱ་ལ་ན། ནེ་པ་ལི་སྐད་ནང་པཱ་ལ་ན་ཟེར་བ། རང་གི་ལ་ནི་སྦྱིན་པ་དང་སེམས་ཅན་གྱི་དོན་དུ་སྦྱིན་པ་དང་སེམས་ཅན་གྱི་དོན་དུ་ཚུལ་ཁྲིམས་སྒོམ། སེམས་ཅན་གྱི་དོན་དུ་བཟོད་པ་སྒོམ། སེམས་ཅན་གྱི་དོན་དུ་བརྩོན་འགྲུས་བརྩམ། སེམས་ཅན་གྱི་དོན་དུ་མཉམ་པར་བཞག་སེམས་ཅན་གྱི་དོན་དུ་སྟོང་པ་ཉིད་ཀྱི་དོན་ལ་སྒོམ་རྒྱུ་དེ་ལ་དེ་ནི་ང་རང་ཚོ་འཇུག་པ་སེམས་བསྐྱེད་ཟེར། ཡང་དེ་ཡིན་དུས་ན་ད་དེ་བསྐྱེད་པའི་སྒོ་ནས་ང་རང་ཚོ་སེམས་ཀྱི་རྒྱ་ཆེན་པོ་ཅིག་བསྐྱེད་ནས་སེམས་ཅན་ཐམས་ཅད་ཀྱི་དོན། ད་གཅིག་ཏུ་ཟེར་ན་ང་རང་ཚོ་ཐམས་ཅད་ཕ་མ་ལ་ཡག་པོ་བྱེད་རྒྱུ་དེ། ཕ་མ་ལ་ཡག་པོ་བྱེད་རྒྱུ་དེ་ཕྱོགས་གཅིག་ནས་ཆོས་རེད། ཕྱོགས་གཅིག་ནས་ང་རང་ཚོ་དེ་འཇིག་རྟེན་ཚེ་འདིའི་གི་ས་མ་ཚིག་ཡང་དཔེ་མི་གི་ཡག་པོ་ཞིག་རེད། ཕ་མ་ལ་ཡག་པོ་བྱེད་རྒྱུ་དེ་ང་རང་ཚོ་སུ་གང་བྱེད་དགོས་ཟེར་ན་ཕ་མ་ཚོ་ང་རང་ཚོ་ཡག་པོ་བྱེད་རེད་དེ་ང་རང་ཚོ་ཡང་ང་གི་ཆང་ས་རྒྱག་གི་རེད་བ། ཆང་ས་རྒྱག་ད་ག་བག་ལེན་དང་མནའ་མ་སོང་ན་འདྲ་མག་པ་བླངས་ན་འདྲ་ཕྲུ་གུ་དེ་ཕྲུ་གུ་བུ་དྲིན་སྐྱེ་གི་རེད་བ། དེ་བསམ་བློ་ཅི་རེད། ད་ཁ་ཤས་ཁ་ཤས་ཡིན་གྱི་རེད། ཕྱི་རྒྱལ་ཚོ་གི་ཤོག་གི་ཕྱི་རྒྱལ་རང་ལ་སྣང་བ་སྐྱིད་པོ་མེད་ན་ཕྲུ་གུ་སྐྱེ་རྒྱུ་མ་གཏོགས་དེ་མ་ཕྲུ་གུ་མི་སྐྱེ་གི་དེ་འདྲ་ཁ་ཤས་ཡོད་ས་རེད་མ་གཏོགས། བརྒྱ་ཆ་90་ཐམ་པ་དེ་ཕྲུ་གུ་དེ་སྐྱེས་ནས་རྗེས་ལ་དེ་ང་ཕ་མ་ལ་ཡག་པོ་བྱེད་འོང་། ང་ལ་དེ་ནས་རྒས་སོང་ན་ཁོ་ཚོས་ང་ལ་ཞབས་ཏོག་བྱེད་འོང་། ང་རྒས་སོང་མི་གསར་ར་ཆགས་འོང་། ནེ་པ་ལི་སྐད་ནང་ལ་འུ་རུ་ཏེག་ནིག་ལ་འུ་རུ་ཆགས་འོང་བསམ་བསམ་བློ་དེ་ཙམ་ཕྲུ་གུ་སྐྱེ་དགོས་རེད། དེའི་སྐྱེས་དུས་གང་ལ་ད་ལྟ་རང་གི་ཕ་མ་ལ་ཡག་པོ་མ་བྱས་ན་གཤམ་ནས་ཕྲུ་གུ་དེ་རང་ལ་ཡག་པོ་བྱེད་ཀྱི་མ་རེད། དཔེར་ན་ལས་ཀ་ཐམས་ཅད་ལད་མོ་ཡིན། ལད་མོ་ནང་ལ་སུ་ཁི་ཡིན་ད། ང་རང་ཚོ་ལས་ཀ་ག་རེ་ཡིན་ཐམས་ཅད་ཀོ་པི་བྱེད་དགོས་རེད། སྦྱང་རྒྱུ་ཐམས་ཅད་ཀོ་པི་བྱེད་དགོས་རེད། དེ་ཡིན་དུས་ཙང་ང་རང་ཚོ་ཡག་པོ་བྱེད་དགོས་རེད་མ་གཏོགས་ཕྲུ་གུ་ཆུང་ཆུང་ཐམས་ཅད་དེ་ད་ལྟ་ང་རང་ཚོ་ཕ་མ་གི་ག་རེ་བྱས་ཏེ་ཕྲུ་གུ་གཞན་དག་དང་ཁ་ཤས་ཆུང་ཆུང་སྒང་ལ་ཤི་སྐད་གཏོང་གི་འདུག་ཕྲུ་གུ་ཆུང་ཆུང་ལ་ཤི་སྐད་གཏོང་གི། ཕྲུ་གུ་ཆུང་ཆུང་སྒང་ལ་ཨ་ཕ་རེད། ཕྲུ་གུ་ཆུང་ཆུང་སྒང་ལ་ང་རང་ཚོ་ཡིན་ན་རྐུ་མ་རྫུན་རྒྱག་མཁན་དེ་རེད་དོ། མང་ཆེ་ཕ་མ་ནས་ཤེས་ཡོད། ཡང་རི་ཁྲོད་ནང་ཤེས་ཡོད་དོ། དགའ་མོ་སོ་ལའང་ལྟོས་དང་། ཨ་ཕ་ཨ་མ་ཚོ་ཆང་ཨ་རག་ཤེས་པའི་ཚོ་སྐད་ཆ་ཕྲུ་གུ་ཚོ་ཆུང་ཆུང་སྒང་ལ་ཆང་ཨ་རག་འཐུང་མཁན་ཤི་སྐད་གཏོང་མཁན་ཆགས་ཡོད་རེད། ཕྲུ་གུ་ཕ་མ་མ་རབས་བྱེད་དུས་ཙང་ཕྲུ་གུ་ཡང་མ་རབས་བྱེད་རེད། དེ་ཡིན་དུས་ཙང་དང་པོ་ང་རང་ཚོ་གི་ཕ་མ་ལ་ཡང་ཕ་མ་གི་ཅི་འདྲ་བྱེད་མཁན་ཕྲུ་གུ་དེ་ཤེས་དགོས་རེད། ང་རང་ཚོ་ག་འདྲ་བྱེད་མཁན་ཕྲུ་གུ་ཤེས་དགོས་རེད། དེ་ཡིན་དུས་ཙང་ད་ལྟ་ང་རང་ཚོ་ཡ་རབས་སྤྱོད་པ་བྱེད་ཀྱང་ཕ་མ་གིས་དེ་ནས་ཕྲུ་གུ་དེ་ཡང་ཡ་རབས་ཆགས་དགོས་རེད། ད་ལྟ་རང་གི་ཕ་མ་རྒན་རབས་ལ་ཡག་པོ་བྱས་ན་ཕྱིན་ཆད་ཀྱི་དེ་ཕྲུ་གུ་བུ་ཕྲུག་གིས་ཡང་རང་ལ་ཡག་པོ་བྱེད་དགོས། དེ་རྒྱུ་མཚན་ཁོ་རང་ང་རང་ཚོ་ཡིན་ན་རྟགས་ཡང་དག་སྔོན་མ་དེ་འདྲ་བྱུང་རེད་ཟེར། སྔོན་མ་ཅིག་དེ་ནས་ཨ་ ཨ་ཕ་རྒད་པོ་ཅིག་རེད། དཔེ་མི་གི་རྒད་པོ་ལོ་80 གྲངས་90 ལས་མིག་གིས་མི་མཐོང་ཨམ་ཅོག་མི་གོ་དེ་འདྲ་རྒད་པོ་ཅིག་རེད། དེ་ལ་ཁ་པར་མ་སྤྲད་བཟོས་བཞག་རེད། ཁོ་རང་ལ་ཕྲུ་གུ་ཆུང་ཆུང་ཡོད་རེད། ཕྲུ་གུ་ཆུང་ཆུང་དེ་ལོ་བཞི་ལྔ་ཙམ་ཅིག་གི་དྲུག་ཙམ་འགྲོ་བའི་ཕྲུ་གུ་ཡོད་རེད། དེ་ཁོས་བསམ་བློ་བཏང་ས་དེ་ཨ་ཕ་དེ་མཁན་རྡོ་རྗེ་ཡང་མི་འདུག་ཟེར་ནང་ལ་ཡར་སླེབས་རྒྱུ་མ་མི་འདུག་མིག་མི་མཐོང་སྐད་ཆ་བཤད་ཀྱི་ལས་ཀ་ཡིན་དོན་ཐོག་ནས་ཁ་ལག་ཁ་རྐྱང་ཟས་དེ་ཡིན་ཆོ་མི་འདུག་དེ་ཨ་ཕ་དེ་ད་གཡུག་བཞག་བསམ་རེད་ཟེར་ཁོས། དེ་བསམ་ནས་དགོན་པ་ནང་ལ་ང་རང་ཚོ་འབྲོག་དགོན་ནང་ལུགས་ཀྱི་འབྲོག་དགོན་ནང་ལུགས་ཀྱི་ལུང་བསྟན་ཚོ་རྒྱབ་ཁོ་ཁོ་རི་ཅིག་ཁོ་ཁོ་ན་གཡུག་བཞག་བསམ་དེ་ཁོ་ཁྱེར་སོང་རེད་ཟེར། དེ་ཕྲུ་གུ་ཆུང་ཆུང་ཡོད་རེད་ཟེར། ཁོ་རང་ཕྲུ་གུ་ཨ་ཕ་ག་པར་འགྲོ་རེད། ད་ཁོ་རང་ཡང་ཕྲུ་གུ་དེ་ད་དེ་ཁྱོད་མེད་ཕན་ཐོགས་ཀྱི་མི་འདུག་ང་མེད་གཡུག་དང་ཡིན་ལབ་རེད་ཟེར། ཨ་ནི་ཨ་ཕ་ཁྱོད་ཆ་ལ་ང་འགྲོ་ཡིན་ལབ་རེད། ཁྱོད་རང་འགྲོ་མོ་ཡར་ལམ་ལ་ཁག་པོ་རེད། དཔེ་ཏིང་རི་འཛེག་དགོས་རེད། ཁག་པོ་རེད། ཁྱོད་རང་འགྲོ་མོ་ད་ཁྱོད་རང་ཕྲུ་གུ་བྱས་པ་རི་ལ་འཛེག་རྒྱུ་ལ་དགའ་བོ་རེད་ཟེར་ལབ། ཁོ་རང་གི་ཨ་ཕ་ཁོ་དེ་ཏག་ཏག་དགོན་པ་ནང་གཡུག་གི་ཟེར་བ་རེད། དེ་ལབ་རེད་ནང་དེ་ནི་ཕྲུ་གུ་དེ་ང་དེ་ནི་ཨ་ཕ་ཁྱོད་ཆ་ལ་འགྲོ་ཡིན་ཟེར་ལབ་དེ་འགྲོ་ཟེར། ད་ཁོ་རང་ཕྲུ་གུ་དཔེ་ཆ་པོ་དེ་ད་བས་ལབ་ལོས་ལ་དགའ་བོ་ཟེར་ཡག་བྱས། ཁོ་རང་གི་ཕ་རྒན་ཁོ་ལས་དགོན་པ་དེ་གཡུག་ད་ཡང་ནི་རི་མཐོན་པོ་ཞིག་དགོས་བྲག་ཞིག་དགོས་གཡང་ཟེར། ད་ཁོ་གཡུག་གིན་ཟེར། དེ་འདྲ་ནི་མ་གཡུག་ཚུལ་ཞིག་རེད། གང་ལ་ཕྲུ་གུ་དེ་གིས་ཨ་ཕ་ཨ་ཕ་ཟེར་དུས་ཟེར། ཨ་ནི་ངས་གཡུག་ན་དགོན་པ་དེ་མ་གཡུག་ཨ་ཟེར་ཟེར། ཅི་ཅི་དགོན་པ་ཅི་གཡུག་ན་ཡང་ང་ན་ཨ་ཕ་ཁྱོད་དེ་ནང་བདག་པོ་བ་ཟེར་གཡུག་ཨོ་ད་དཔེ་ས་ལ་དཀོན་མཆོག་ཚོ་ད་གཉིས་ཀ་དེ་ཕྲུ་གུ་སྐྱེས་ནས་ང་གཡུག་རྐྱང་བ་མིན་ཏེ། ཨོ་ད་ལྟ་མ་བྱུང་ཚར་ན་མིའི་དགོན་པ་ནང་ལ་ཡང་ཐུག་རྐྱང་དེ་ཐུག་རྐྱང་ནས་ཨ་བ་མེད་པར་ཞབས་བྱམས་པོ་ཞབས་ཏོག་ཡག་ཤོས་ཤར་ཕྲུ་གུ་དེ་ཨོ་དེ་ཟེར་གི་ང་རང་ཚོ་ཕྲུ་གུ་ཟེར་ཆོག་གི་རེད། རང་གི་ཕ་མ་ལ་ཡག་པོ་མ་བྱས་ན་ཕྲུ་གུས་རང་ཡག་པོ་བྱེད་ཀྱི་དཔོན་པོ་ཡི་གོ་སྐབས་དེ་ཉུང་ཉུང་རེད། དེ་ཡིན་དུས་ཀྱང་ད་ལྟ་ནི་ང་རང་ཚོ་ཕ་མ་ཁྱེད་རང་ཚོ་ཐམས་ཅད་ད་ལྟ་ལོ་ཆུང་ཆུང་སློབ་སྦྱོང་བྱེད་མཁན་ང་རང་ཚོ་བ་བི་ཤི་གི་ཀར་ན་དར་རྒྱལ་རབས་དེ་ཚོ་ཀྱང་ད་དཔེར་ན་འུ་ལ་ཡ་ཡར་རྒྱས་བཏང་ཁྱེད་ཚོ་རྒྱལ་རབས། ཨོ་ཡ་དེས་བི་ཀ་སི་བྱས་ན་ཁྱེད་ཚོ་རྒྱལ་རབས། སྔ་དྲོ་འུ་ལ་ཡག་པོ་བཟོ་ན་ཁྱེད་ཚོ་རྒྱལ་རབས། ཕ་མ་རྒན་གོག་ཐམས་ཅད་ཀྱི་ཨ་ད་དང་ཁྱེད་ཚོ་ཐམས་ཅད་རྗེས་སུ་ཁྱེད་ཚོ་ར་ཁྱེད་རང་ཚོ་ཐམས་ཅད་ནས་ཡག་པོ་མ་བྱས་ན་ད་ད་ལྟ་དེ་རེད། ཁྱེད་ཚོ་ལོ་20་30་འདི་ནང་ལ་ད་ཆོས་འཇིག་རྟེན་གྱི་བྱ་བ་ག་རེ་ར་འདི་བྱས་ན་ད་ལྟ་རེད། ཆོས་སྒྲུབ་ན་ད་ལྟ་རེད། འཇིག་རྟེན་བྱས་ན་དེ་རེད། ག་རེ་བྱས་ན་ཡང་དགྲ་བཅོམ་ལ་ད་ལྟ་བསྙེན་བཀུར་དུས་ཚོད་འདི་རེད། ད་30་ནས་40་བར་ད་40་ནས་ཕར་ལ་འདི་ད་ཏོག་ཏོག་ཉམས་འགྲོ། 20་ནས་40་བར་གྱི་དུས་ཚོད་འདི་ཨ་ཅག་ལ་ཁྱེད་རང་ཚོ་གང་ཡིན་ན་ཡང་དུས་ཚོད་ཡག་པོ་བྱེད་དགོས་མ་གཏོགས་ཀྱི་ང་རང་ཚོ་མིག་དཔེ་བལྟ་ས་ཅིག་ཨུ་དཱ་རན་བྱེད་ས་ཅིག་མོ་ཌེལ་ཅིག་དགོས་རེད་མ་གཏོགས་ཀྱི་དེ་འདྲ་ཅིག་མ་བྱུང་སོང་ན་ཁྱེད་ཚོ་ཡག་པོ་ཡོད་མ་རེད། དེ་ཡིན་དུས་ཚང་མ་ང་རང་ཚོ་སྙིང་རྗེ་ཟེར་མཁན་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྐྱེ་བ་ཕྱི་མ་གཅིག་པུ་ལ་ཕན་པའི་བསམ་བློ་མ་ཡིན་པར་སྐྱེ་བ་འདི་ལ་ཡང་དེ་ནས་ང་རང་ཚོ་དེ་འདྲ་ཡག་པོ་བྱེད་ཀྱི་ཡིན་ན་རང་གི་བུ་ཕྲུག་ཚོ་ཡིན་ན་རང་ལ་ཡག་པོ་བྱེད་རྒྱུ་དང་དེ་འདྲ་རེ་བ་ཡོད་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཐམས་ཅད་ཀྱིས་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་སྒོམ་དགོས་རེད། དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་འདྲ་ཞིག་ཟེར་དགོས་རེད་ཟེར་བ་ཚོས་རང་ལས་ཀྱང་གཞན་སེམས་ཅན་གཞན་དག་རྩ་ཆེ་བ་ཟེར་དགོས་རེད། བདག་འདོད་གཞན་གྱི་སྡུག་བསྔལ་ལ་ཟེར་ཉི་མ་དེ་ལ་འདུག་སངས་རྒྱས་བཅོམ་ལྡན་འདས་གང་བྱས་སངས་རྒྱས་རེད་ཟེར། སྤྱོད་འཇུག་ནང་ལ་ང་རང་ཚོ་གང་བྱས་འཁོར་བར་འཁྱམས་རེད་ཟེར། ང་རང་ཚོ་འཁོར་བར་འཁྱམས་པའི་རྒྱུ་མཚན་ཅི་རེད། སངས་རྒྱས་བཅོམ་ལྡན་འདས་ཅི་ཕྱིར་སངས་རྒྱས་རེད་ཟེར་དུས་གང་ལ་དེ་ལ་ལན་ལ། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཀྱི་བཀའ་མ་རེད་དེ་རེད་མ་སོང་། ཐུབ་པས་གཞན་གྱི་དོན་བྱེད་ཅིང་། བྱིས་པས་རང་གི་དོན་བྱེད་པ། དེ་གཉིས་ཀྱི་ནི་ཁྱད་པར་དོན། མང་དུ་སྨྲ་ལ་ཅི་ཞིག་དགོས་ཟེར། ཡ་སངས་རྒྱས་བཅོམ་ལྡན་འདས་གང་ཕྱིར་སངས་རྒྱས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་མི་གཞན་དག་གི་དོན་བྱེད། སེམས་ཅན་གཞན་གྱི་དོན་བྱེད། སེམས་ཅན་ལ་ཕན་པ་བྱེད། སེམས་ཅན་གྱི་དེ་ནི་བྱ་བ་ཁ་ཀྱང་ཕན་པ་དང་སེམས་ཅན་གྱི་བདེ་བ་དང་སེམས་ཅན་གྱི་ནད་པ་ཅིག་ན་ཀལ་ཡན་ཅི་ཏག་ཏག་སྒྲུབ་སྒྲུབ་ནས་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སོང་རེད། ང་རང་ཚོ་གང་ཕྱིར་འཁོར་བར་འཁྱམས་རེད། རང་གི་དོན་དུ་ང་སྐྱིད་པོ་ང་བདེ་བ་ང་དྲག་པོ་ང་ཡག་པོ་བསམ་བསམ་བསམ་རང་དོན་ཡིད་བྱེད་ཀྱི་བློ་གིས་རང་དོན་ཡིད་བྱེད་སྒྲུབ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 ་ནས་ག་བ་སྐྱེས་སོང་འཁོར་བ་སྐྱེས་སོང་རེད། ད་རུང་ཡང་འདིའི་མི་ཚེ་གཅིག་གི་ད་རུང་ཡང་ང་རང་ཚོ་གི་རང་དོན་ཡིད་བྱེད་ཀྱི་སྒྲུབ་རྒྱུ་དེ་བློས་མ་བཏང་བའི་བར་དུ་ཁམས་གསུམ་འཁོར་བ་སྐྱེ་རྒྱུ་བློས་ཐུབ་ཀྱི་མ་རེད་ལ། དེ་ཡིན་དུས་གང་ལ་བསམ་བློ་ཡག་པོ་ཞིག་བཏང་ན། གནས་སྟངས་ཚོ་ཡིན་ན་དེ་རེད་དོ། ཡ་དངོས་གནས་ཀྱི་ཛ་དྲག་གི་དོན་དག་བྱེད་མཁན་སེམས་ཅན་ལ་ཕན་ཐོགས་བྱེད་མཁན་ཚོ་ད་ལྟ་ཡིན་ན་ཡང་ཅིག་གནས་སྟངས་ཚོ་རྩ་ཆེན་པོ་རེད་ཟེར་གི་མི་དེར་མགོ་ཀྲོང་ཀྲོང་བྱས་ནས་ཉན་བསྡད་ཀྱི་འདུག་དཔེར་ན་ང་རང་འཛམ་བུ་གླིང་གི་དཔེ་ཆ་རེ་ཡིན་ན་ད་འདི་ལ་བསམ་བློ་བཏང་ན། ང་རང་ཚོ་གི་མ་ཧཱ་ཏྨ་གྷན་དྷི་ལ་བསམ་བློ་བཏང་ན་དངོས་གནས་ཀྱི་ཁོ་རང་གི་རྗེའུ་ཇན་ཐམས་ཅད་ཁོ་རང་གི་འདི་བྱས་ནས་རྒྱ་གར་གྱི་ཚེ་ནང་ཚང་མ་ཧཱ་ཏྨ་གྷན་དྷི་ཟེར་མཁན་ནི་བྷག་ཝན་རམ་དང་ཀྲིཤ་ན་ཆར་པ་རེད། ཁོ་རང་གི་ཆོས་པ་བྱེད་དགོས། གང་ཟེར་ན་ཁོ་ལ་གོ་ས་དགོས་ཡོད་མ་རེད། ཁོ་ལ་རྒྱུ་དགོས་ཡོད་མ་རེད། ཁོ་ལ་ག་ཡི་དགོས་ཡོད་མ་རེད། ཁོ་གི་མི་ཏག་ཏག་ལ་ཕན་ཐབས་ཏག་ཏག་རྒྱ་གར་གྱི་གཞུང་གི་མི་ཏག་ཏག་ལ་ཕན་ཐབས་བྱེད་དུས་གང་དཔོན་པོ་ཡིན་ན་ཡང་ཨ་ཇི་ཝན་མ་ཧཱ་ཏྨ་གྷན་དྷི་ཟེར་མ་ཧཱ་ཨ་ཏྨ་ཟེར་མཁན་གྱི་ཁོའི་མིང་ཐོགས་རྒྱུ་དེ་གང་རེད་ཟེར་ན་གཞན་གྱི་དོན་བྱེད་ཀྱི་ག་རེ་ཁོ་གནས་སྟངས་ཡིན་ན་དེ་ན་ཡིན་དགོས། ང་རང་ཚོ་ཡང་དེ་ནས་གང་ལ་ཁོའི་མིང་ལ། དེ་ནས་འདི་ཟེར་མ་རེད། དེ་ནས་གང་ཟེར་འདི་ལྟ་ན་ཨ་ཧྥེ་རི་ཀའི་མིང་འདི་གང་ཡིན་གོ། ནེལ་སན་མན་ཌེ་ལ། ཨོ་ཡ་ད་ནེལ་སན་མན་ཌེ་ལ་ཚོ་གང་ཅིག་གི་དེ་ནས་ཁོ་རང་ཁོ་རང་འཛམ་བུ་གླིང་ཐམས་ཅད་ཀྱི་བུད་མེད་ཀྱི་གཟི་མདངས་ཆེན་པོ་ཞིག་འདུག་འདི་གང་ཅིག་བྱེད་དགོས་རེད། ཁོ་རང་གི་དོན་དག་རྩ་ནས་འོང་མ་རེད། ཁོ་པའི་ལོ་28ཀྱི་རིང་ལ་བཙོན་ཁང་ལ་བཟོས་ནས་ཁོ་རང་ཚོ་གི་དེ་ནས་ཁོ་རང་མི་ནག་པོ་གི་ཐོབ་ཐང་གི་དོན་དག་ལ་བཙོན་ནས་བྱུང་བ་ཁོ་རང་གི་དོན་དག་ལ་མ་རེད། དེའི་རྗེས་ནས་ཁོ་རཱ་ཤྲ་པ་ཏི་བྱས་ནས་ལོ་5གི་རིང་ལ་རཱ་ཤྲ་པ་ཏི་བྱས་ནས་མི་དཀར་ནག་ལ་དབྱེ་བ་མ་ཕྱེ་རྒྱལ་ཁབ་ཡར་རྒྱས་བཏང་ནས་ཤི་བའི་དུས་དང་མ་ཧཱ་ཏྨ་གྷན་དྷི་བྱས་ཏེ་ནེལ་སན་མན་ཌེ་ལ་ཟེར་བའི་གང་ལ་དྭངས་སང་ཨ་ཧྥེ་རི་ཀ་ཙམ་མ་ཡིན་པར་འཛམ་བུ་གླིང་ཐམས་ཅད་ཀྱི་སྐོར་ལ་བརྩི་བཀུར་བྱེད་ཀྱི་འདུག་དེ་གང་ལ་ཡང་རང་དོན་མ་བྱེད། གཞན་དོན་ག་ཅང་བདེ་པོ་རྒྱལ་བྱེད་ག་ཅང་ དེ་བཞིན་དུ་ད་ང་རང་ཚོ་དང་རྒྱལ་བ་རིན་པོ་ཆེ་བསམ་བློ་བཏང་ན། རྒྱལ་བ་རིན་པོ་ཆེ་བསམ་བློ་བཏང་ན་ཁོང་དགེ་སློང་རེད། སྲས་སྲས་མོ་ཡོད་མ་རེད། རྒྱུ་ཡོད་མ་རེད། གཅིག་ཀ་གཅིག་དེ་ནས་ཁོ་རང་24་hour འཛམ་བུ་གླིང་འདི་ཐམས་ཅད་ཀྱི་སེམས་ཅན་གྱི་དོན་དག་དང་བོད་སྤྱི་པའི་དོན་དག་དེ་ནང་བཞིན་གཅིག་གི་བོད་སྤྱི་པ་ལས་ལྷག་ཙམ་གྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཏག་ཏག་རྒྱུ་དུ་སོང་ད་དེང་སང་ཏཱ་ལའི་བླ་མ་ལབ་ཀྱི་སྒང་ལ་རྒྱ་མི་གི་ག་ཚོད་སྡུག་ཅག་འདུག་མ་གནས་ན་ཡང་ཁོང་ཁོ་རང་ང་རང་ཚོའི་ཆུ་ཡི་ཕོར་ནང་གི་ཡར་ནམ་མཁའ་ལ་སྤར་བ་ནང་བཞིན་ཅིག་ཕར་ཡོང་གི་འདུག་རྒྱུ་མཚན་ཅི་རེད་ཟེར་ན། ཚེ་འདིའི་གི་བསམ་བློ་བཏང་གི་ཡིན་ན་རང་དོན་ཡིད་བྱེད་ཀྱི་དེ་གི་ཆེན་པོ་རེད་ཐུག་གི་ཡོད་མ་རེད། རང་དོན་ཡིད་བྱེད་མེད་པའི་གི་ཐོག་ལ་བྱེད་ཀྱི་ཡིན་ན་མི་ཡིན་ན་རེད། གནས་བདག་ཡིན་ན་རེད། བླ་མ་ཡིན་ན་རེད། གང་ཡིན་ན་ཡང་ཡར་འགྲོ་དགོས། དེ་ཟེར་མཁན་ནང་བཞིན་ཅིག་གི་ང་རང་ཚོ་ཚེ་ཕྱི་མའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ག་རེ་དགོས་ཀྱི་རེད་ཟེར་ན་བྱང་ཆུབ་ཀྱི་སེམས་དེ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་དེ་གང་ལ་ཟེར་ན་མི་ཐམས་ཅད་སྐྱིད་པོ་བྱུང་ན་བདེ་བ་བྱུང་ན་ཡག་པོ་བྱུང་ན་བྱུང་ན་ང་རང་གིས་སྒྲུབ་ཐུབ་ན་ཁོ་སྐྱིད་པོ་དང་བདེ་བ་དེ་རང་གིས་སྒྲུབ་ཐུབ་ན་བསམ། དེའི་བསམ་པ་དང་མི་ཁོ་རང་གི་སྐྱིད་པོ་བྱུང་སྡུག་པོ་བྱུང་ཚོང་ཡག་པོ་བྱུང་ཁོ་རང་ཡག་པོ་བྱུང་ཁོ་རང་མེད་མེད་ཁ་མདོག་རྫིག་པོ་དེ་ལ་ཕྲག་དོག་བྱེད་ཀྱི་མེད། ནེ་པཱལ་སྐད་ཆ་ནས་དགྲ་བྱེད་ཀྱི་མེད། ཡ་དབྱིན་ཇི་སྐད་ཆ་ནས་ཇེ་ལ་སི་བྱེད་ཀྱི་མེད། ཁོ་ཁོ་རང་ཨ་ཙི་ཡག་པོ་བྱུང་ངས་ཁོ་ལ་བལྟས་མ་དགོས་པ་ངས་ཁོ་ལ་ཅིག་དངོས་གནས་ཡག་པོ་ཅིག་མོ་ཁོ་ཁོ་རང་ཁོ་རང་གི་རང་བཞིན་གྱི་འདི་ནང་བཞིན་གྱི་ཕུན་སུམ་ཚོགས་པ་སྐྱིད་པོ་བདེ་བོ་ཅིག་འདུག་འདི་ཡག་པོ་ཞེ་དྲག་རེད། དཔེ་ད་རུང་འདི་ནང་བཞིན་བདེ་རོགས་བྱས་ན་བསམ་གྱི་འདུག་བྱམས་པ་དང་སྙིང་རྗེ་དགའ་བ་ཟེར་འདུག་བྱམས་པ་ཟེར་མཁན་གང་རེད། ཁོ་སྐྱིད་པོ་དང་བདེ་རོགས་བྱས་ན་བསམ་གྱི་འདུག་བྱམས་པ་དང་། སྙིང་རྗེ་ཟེར་གྱི་ཁ་སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་གྱི་འདུག་སྙིང་རྗེ་རེད། བྱམས་པ་དང་སྙིང་རྗེ་གཉིས་ཁྱད་པར་གཉིས་རེད། བྱམས་པ་ཟེར་མཁན་དེ་མི་ཡག་པོ་སྐྱིད་པོ་ཅིག་བདེ་བོ་ཅིག་ཡོད་ན་དེ་སྐྱིད་པོ་དེ་ད་རུང་དེ་ལས་སྐྱིད་དུ་སོང་། ད་རུང་དེ་ལས་ཡག་ཏུ་སོང་། དེ་ལས་ཡག་ཏུ་སོང་ན་ཟེར་དེ་ལ་སེམས་ལ་བྱམས་པ་ཟེར། སྙིང་རྗེ་ཟེར་མཁན་དེ་ཨ་ཙི་འདི་སྡུག་བསྔལ་མི་ན་བསྡད་མཁན་འདྲ་བོ་རྒྱུ་མེད་མཁན་འདྲ་བོ་དེ་ལས་ན་ཚ་དགྲ་གང་སྡུག་པོ་བྱས་ན་ཨ་ཁ་དེ་སྡུག་པོ་དེ་ཁྱོ་ག་དེ་བྲལ་རོགས་བྱས་ན་འདི་དེ་དེ་ལྟར་སྡུག་བསྔལ་ཐམས་ཅད་ལ་བྲལ་རོགས་བྱས་ན་ཟེར་མཁན་དེ་ལ་སྙིང་རྗེ་ཟེར། སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ། བདེ་བ་བདེ་འདོད་ཀྱི་བྱམས་པ། དེ་ཡིན་དུས་གང་ལ་བྱང་ཆུབ་སེམས་ཀྱི་རྩ་བ་དེ་བྱམས་དང་སྙིང་རྗེ་ཡིན་པས། དེ་ནས་དགའ་བ་དང་བཏང་སྙོམས་རེད། དེ་ཡིན་དུས་གང་དེའི་ལྟ་བུའི་གི་དེ་ནི་ཕ་རོལ་པོ་ཚོ་ལ་རང་གི་སེམས་ཀྱི་དགའ་བ་སྒོམ་དུས་དེ་ལ་དགའ་བ་ཟེར། བཏང་སྙོམས་ཟེར་མཁན་དེ་ནི་སེམས་ཆགས་སྡང་མེད་མཁན་ཟེར། རང་གི་སྤུན་ཀྱག་ཡིན། རང་གི་དགའ་ས་ཡིན། དེ་སྐྱིད་པོ་བྱུང་ན་འདི་ང་ཡི་མི་དགའ་ས། དེ་སྡུག་པོ་བྱུང་ན་སྙམ་མཁན་གྱི་བློ་དེ་ང་རང་སོ་སོ་སྐྱེ་བོའི་གི་བློ་རེད་མ་གཏོགས་བྱང་ཆུབ་སེམས་ཀྱི་བློ་མ་རེད། དེ་ཡིན་དུས་བཏང་སྙོམས་ཟེར་མཁན་དེ་གང་ཟེར་ན་དེའི་ལྟ་བུའི་གི་བློ་དེ་ང་རང་ཚོ་ཡིན་ན། དགྲ་གཉེན་གཉིས་ཀྱི་བློ་མེད་མཁན་དེ་ལ་བཏང་སྙོམས་ཟེར། དཔེར་ན་དྲང་སྲོང་གིས་མགྲོན་འགྱེད་པ་ལྟར་བྱས་ཏེ། ད་དྲང་སྲོང་གིས་མགྲོན་འགྱེད་པ་ཟེར་དུས་སྔར་སྔོན་མ་དྲང་སྲོང་ཟེར་མཁན་ང་རང་ཚོ་མ་ཤེས་བྲ་མན་རེད། དྲང་སྲོང་ཟེར་མཁན་བྲ་མན་སྔར་སྔོན་མ་ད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 ་ཟེར་ཁོ་རང་འོ་རང་ཡིན་ད་འོ་ཡིན་ལ་ཡོད་དེ་ཡིན་དུས་གང་ལ་སེམས་པ་དེ་སྔོན་མ་སྔོན་མ་ཡིན་ན་དྲང་སྲོང་དེ་ཡག་པོ་ཡོད་རེད། དྲང་སྲོང་ལ་མགྲོན་པོ་བོས་ན་དཔོན་པོ་ཆེ་བ་ཡིན། མི་ཆེན་པོ་ཡིན། མི་ཕྱུག་པོ་ཡིན་ཟེར་སྟོབས་ཆེ་དགའ་དང་བསྡད་ས་དགའ་མེད། མི་སྡུག་ཅག་སྤྲང་པོ་རེད་ཟེར་ན་ཁོ་ལ་བསྡད་ས་སྡུག་པ་དང་ཁ་ལག་སྡུག་པ་ཐམས་ཅད་དྲང་སྲོང་གིས་མགྲོན་འགྱེད་པ་ལྟ་བུ་ཐམས་ཅད་སྟོབས་ཆེ་གཅིག་བསྡད་ས་གཅིག་རེད་ཟེར་མཁན་མ། འོ་དེ་དེ་གི་དེ་བོད་ཀྱི་ང་རང་ཚོ་ཆོས་ཀྱི་ན་དྲང་སྲོང་གིས་དེ་ནི་མགྲོན་འགྱེད་པ་ལྟ་བུ་ཟེར། དེ་ནང་བཞིན་གྱི་དགའ་བ་བཏང་སྙོམས་ཟེར་མཁན་ཐམས་ཅད་འདྲ་འདྲ་དགོས་རེད། གཅིག་ལ་མཐོ་བ་གཅིག་ལ་དམའ་བ་མེད་པ་དེའི་གཅིག་གི་ནི་བྱང་ཆུབ་སེམས་ཀྱི་བློ་དེ་དེ་རེད། བྱང་ཆུབ་ཀྱི་སེམས་ཀྱི་དང་པོ་སྦྱང་དགོས། དང་པོ་བཏང་སྙོམས་སེམས་དེ་སྦྱང་དགོས་རེད། དང་པོ་དེ་ནས་བཟུང་དགྲ་དང་གཉེན་ཐམས་ཅད་ལ་བློ་མཉམ་པོ་གཅིག་གི་སྒོ་ནས་ཡང་དེ་ནས་བྱམས་པ་སྒོམ་སྙིང་རྗེ་སྒོམ་དགོས་མ། དང་པོ་བློ་མཉམ་པོ་དེ་མ་བྱུང་ན་གཉེན་དེ་ལ་སྐྱིད་པོ་བྱུང་ན་ཡག་པོ་བྱུང་ན་ག་རེ་གི་ཇི་ག་བྱས་ཏེ་དགྲ་ལ་སྐྱིད་པོ་སྡུག་པོ་བྱུང་ན་ཡག་པོ་བྱུང་ན་ཡང་དེར་མི་དགའ་བྱུང་། འོ་ཡ་དེ་ཡིན་དུས་གང་ལ་དེའི་ནང་བཞིན་ཡིན་དུས་ང་རང་ཚོ་ཡང་དང་པོ་སྒོམ་དུས་གང་ལ་བཏང་སྙོམས་ཚད་མེད་ཀྱི་སྒོ་ནས་སྒོམ་ནས་ཨེ་སེམས་ཅན་ཐམས་ཅད་བྱམས་པ་དང་སྙིང་རྗེ་གི་བློ་ཡིས་སྒོམ་དུས་དེ་བདེ་བ་དེ་བྱང་ཆུབ་ཀྱི་སེམས་ཟེར། དེ་ཡིན་དུས་ད་བུ་དིས་ཟེར་མཁན་དེ་ད་ངས་སྐད་ཆ་བཤད་ས་ལ་ཁེལ་གི། What is the Buddhism ཟེར། ད་བུ་དི་ཛམ་ཟེར་མཁན་དེ་གཙོ་བོ་ལྟ་བ་སྟོང་ཉིད་དང་སྙིང་རྗེ་གཉིས་དང་ལྡན་པ་དེ་ལ་བུ་དི་ཛམ་ཟེར་བ་རེད། བུ་དི་ཛམ་ཟེར་མཁན་དེ་ནང་པ་ཟེར་རེད། ནང་པ་ཟེར་གྱི་རྒྱུ་མཚན་དེ་གང་རེད་ཟེར་ན། གཙོ་བོ་སེམས་ཀྱི་ནང་གི་བསམ་བློ་གཏོང་མཁན་དེ་ལ་ནང་པ་ཟེར། ཕྱི་པ་ཟེར་མཁན་དེ་ཕྱི་རོལ་གྱི་དེ་ནས་ཡུལ་དེ་ལ་གཟུགས་སྒྲ་དྲི་རོ་རེག་བྱ་སོགས་ལ་བསམ་བློ་མང་པོ་བཏང་ཡིན་ན་ཕྱི་པ་ཟེར་ན་ཡང་འགྲིག་འདུག་ཟེར། སྤྱིར་བཏང་གི་ད་ཚོ་ཕྱི་པ་དང་ནང་པའི་སྐད་ཆ་དེ་འདི་འོག་དེ་ནས་ཁྲིད་བཞིན་འདུག་ད་འདི་ལ་ཡང་ད་རྒྱུས་ཡོད་ས་རེད། སྐྱབས་འགྲོ་དང་དེ་ཚོ་དེ་བསླབ་བྱ་གང་རེད་ཟེར། ད་འདི་ལ་དེའི་སྐབས་སུ་བཤད་ན་ཡང་འགྲིག་གི་འདུག་དེ་དེའི་སྐབས་སུ་བཤད་ཡོད་ལ་ང་ཚོ་དེ་ནས། ཡ་ད་བུ་དི་ཛམ་ཟེར་ན་གང་ལྟར་བྱང་ཆུབ་ཀྱི་སེམས་རེད་ཟེར་ན་འགྲིག་གི་རེད། ལྟ་བ་སྒོ་ནས་བཤད་པ་ཡིན་ན་བྱང་ཆུབ་སེམས་དེ་སྟོང་པ་ཉིད། ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་ལ་ལྟ་རྒྱུ་དེ་བུ་དི་ཛམ་རེད་ཟེར་ན། སྟོང་ཉིད་ཀྱི་ཡག་ཤོས་དེ་ལྟ་བ་བཀའ་རྟགས་ཀྱི་ཆ་ནས་བཞི། འདུས་བྱས་མི་རྟག་པ། ཟག་བཅས་སྡུག་བསྔལ་བ། ཆོས་རྣམས་སྟོང་ཞིང་བདག་མེད་མྱ་ངན་ལས་འདས་པ་བཞི་ཟེར་གྱི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་མཁན་དེ་ནང་པ་སངས་རྒྱས་པ་རེད། འོ་ཡ་དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་མི་ལེན་པ་དེ་ཕྱི་རོལ་མུ་སྟེགས་པའམ། འོ་ཡ་ད་ང་ནང་པ་སངས་རྒྱས་པའི་ལོགས་སུ་གྱུར་པའི་ཆོས་ལུགས་དེ་ལ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཡོད་པ་དེ་ལ་དེ་ཕྱི་རོལ་པ་ཟེར་ན་འགྲིག་གི་རེད། ད་དེའི་གི་དེ་ནས་ནང་པ་སངས་རྒྱས་ཀྱི་བུ་དི་ཛམ་ཟེར་མཁན་ནང་པ་སངས་རྒྱས་རེད་བ། ནང་པ་སངས་རྒྱས་ཟེར་མཁན་དེ་དོན་དག་གསུམ་ལ་དོན་དག་གསུམ་བསྡུས་བཞག་པ་ཡིན་ན། སྟོང་ཉིད་སྙིང་རྗེ་སྙིང་པོ་ཅན། བྱང་ཆུབ་སྒྲུབ་པ་ཁ་ཅིག་ལའོ་ཟེར། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་ན་སྟོང་ཉིད་དང་སྙིང་རྗེ་གཉིས་གསུངས་ཏེ་ཟེར་བ། འོ་ཡ་དེ་ནས་སྙིང་རྗེ་གི་སེམས་ཅན་ཐམས་ཅད་ལ་ཕན་པ་བྱེད་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་སྡུག་བསྔལ་དང་བྲལ་བར་ཤོག་བསམ་རྒྱུ་གི་སེམས་ཅན། སུ་གཅིག་གིས་མི་དང་ཕར་ཚུར་བྱ་དང་འབུ་ཡན་ཆད་ཅིག་ལ་ཡང་དེ་ནས་སྡུག་བསྔལ་འཚེ་བ་མི་བྱེད་མཁན། ང་ཚོ་གནོད་སེམས་མི་བྱེད་མཁན། འོ་ཡ་དེ་ནས་སེམས་ཅན་ལ་གནོད་འཚེ་མི་བྱེད་པ་དེ་ལ་བྱང་ཆུབ་ཀྱི་སེམས་ཟེར། ད་དེའི་དེ་ཡང་བྱང་ཆུབ་ཀྱི་སེམས་དེ་ཡང་དངོས་པོར་བདེན་པར་འཛིན་སོང་ན་བྱང་ཆུབ་སེམས་དེ་གིས་མ་སྐྱིད་པའི་བཟོ་རེད་ད། དཔེ་སྙིང་རྗེ་པོ་མ་སོང་བ་དེ་གང་གི་ཡིན་པ་དེ་ནི་དེ་ཁོ་ལ་སྐྱིད་པོ་དེ་གི་སྡུག་པོ་དེ་སྟེང་གང་ཟེར་ཟེར་ན་སེམས་ཅན་སྡུག་བསྔལ་དེ་མཐོང་ནས་རང་ལ་མ་སྐྱིད་པ་ཆགས་ནས་རང་ལ་ཟུག་རྔུ་ན་རྒྱུ་ལ་སོགས་པ་དེ་འདྲ་ཡང་ཡོང་གི་རེད་བ། དེ་ད་དེ་ལ་ནི་སྟོང་ཉིད་ཀྱི་རྒྱས་བཏབ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་རྨི་ལམ་དང་སྒྱུ་མ་ལྟ་བུ་དེ་རེད་ཨ་སྙམ་པའི་སྒོ་ནས་སྙིང་རྗེ་སྐྱེས་ན་དེ་སྙིང་རྗེ་དེ་དཔེ་མི་གི་ཡང་དག་སྐུའི་བདག་པོ་རྩ་ནས་རང་གིས་རང་ལ་སེམས་ལ་སྡུག་བསྔལ་ཡང་མི་ཡོང་བ། སེམས་ཅན་ཕ་རོལ་ལ་ཕན་ཐོགས་ཡང་བྱེད་ཐུབ་པ། འོ་ཡ་དེ་ནང་བཞིན་གཅིག་གིས་དེ་ནས་གང་མི་ཚེ་ཡག་པོ་རེད་མ་གཏོགས་སྙིང་རྗེ་དེ་དངོས་པོར་འཛིན་སོང་ན། སྙིང་རྗེ་དེ་དངོས་པོར་བདེན་པར་གྲུབ་པ་ཡིན་བསམ་པ་བྱུང་སོང་ན་ཡང་དེ་གིས་རང་གི་སེམས་ལ་མ་སྐྱིད་པ་དང་མ་བདེ་བ་ཅིག་བཟོ་གི་ཡོད། དེ་ཡིན་དུས་སྙིང་རྗེ་དེ་སྟོང་ཉིད་དང་། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་སྟོང་ཉིད་དང་སྙིང་རྗེ་གཉིས་དབྱེར་མེད་པ། སྙིང་རྗེ་གི་དེ་ནས་ག་ལ་ངོ་བོ་དེ་སྟོང་ཉིད་ཡིན་པ། སྟོང་ཉིད་ཀྱི་རང་མདངས་དེ་སྙིང་རྗེ་ཡིན་པ། སྙིང་རྗེ་དང་སྟོང་ཉིད་དེ་དབྱེར་མེད་པར་སྒོམ་རྒྱུ་དེ་ཐེག་པ་ཆེན་པོའི་སྒོམ་རྒྱུ་མཐར་ཐུག་པ། བུ་དྷི་ཛིམ་གྱི་དེ་མཐར་ཐུག་པའི་གི་བིའུ་དེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་མཁན་དེ་རེད། དེ་ཡིན་དུས་གང་ལྟར་ང་རང་ཚོ་ཐམས་ཅད་ལྟ་བ་སྟོང་ཉིད་ཡིན་པ་ཧ་གོ་བའི་སྟེང་དུ་སེམས་ཅན་ཐམས་ཅད་ལ་ཕན་པ་དང་སེམས་ཅན་ཐམས་ཅད་ལ་བདེ་བ་དང་སེམས་ཅན་ཐམས་ཅད་ལ་འོ་ཡ་གནས་སྐབས་དང་མཐར་ཐུག་གི་བདེ་བ་ལ་འགོད་རྒྱུ་གི་བློ་བསམ་པ་བཟང་པོ་ཅིག་བྱུང་སོང་ན་དེ་ལ་དེ་བྱང་ཆུབ་ཀྱི་སེམས་ཟེར། འོ་དེ་ཡིན་དུས་གང་ལྟར་བུ་དྷི་ཛིམ་ཟེར་མཁན་དེ་ཧ་གོ་ན་དེ་སྟོང་ཉིད་དང་སྙིང་རྗེ་གཉིས་དེ་བསྟན་པའི་གི་བློ་དེ་ལ་བུ་དྷི་ཛིམ་ཟེར་རེད་ཡ།